ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་གིས་ཨ་ནི་གཅིག་ཕྱི་ལོ་2021ལོའི་གི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ལས་རིམ་འདུག་ཅེས་འགོ་འཛུགས་གནང་བའི་གསལ་བསྒྲགས་གནང་ཟིན་ཡོད་པ་དང་། ཨ་ནི་ན་ནིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནས་ཨ་ནི་འོས་བསྡུའི་སྒྲིག་གཞི་དང་འབྲེལ་བའི་སྐོར་ལ་ཡང་བསྐྱར་བཅོས་ཀྱི་ལས་རིམ་མང་པོ་ཞིག་འདུག་ཅེས་གནང་ཡོད་རེད། དེ་འདྲ་ཡིན་ཙང་ད་རིང་ཀུན་གླེང་ལས་རིམ་ནང་ལ་ཡང་ཨ་ནི་འོས་བསྡུའི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་གདན་འདྲེན་ཞུས་ནས། ང་ཚོ་ད་ཅིག་གི་འོས་བསྡུའི་སྒྲིག་གཞི་ལ་ཡང་འགྱུར་བ་ཆེ་ཤོས་གང་དང་གང་སོང་ཡོད་པ་དང་། དེ་དག་ལ་ཡང་ཅིག་མང་ཚོགས་ནས་དོ་སྣང་དང་སློབ་སྦྱོང་གནང་དགོས་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་ད་འོས་བསྡུའི་ཐོག་ལ་ཡང་ད་ཅིག་མང་ཚོགས་ནས་ཡིད་གཟབ་གནང་དགོས་པའི་གནད་དོན་གང་དག་ཡོད། དེ་འདྲའི་སྐོར་ལ་ཡང་ད་ཅིག་གི་ལམ་སྟོན་སློབ་གསོ་དང་འབྲེལ་བའི་ཨ་ནི་ང་ཚོ་བཅར་འདྲི་འདུག་ཅེས་གླེང་མོལ་ཞུ་ཡས་ཡིན། སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་ལགས། དེ་རིང་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་པར་ཐོག་མར་ངས་འཚམས་འདྲི་ཞུ་བ་དང་ཆབས་ཅིག་དབང་འདུས་ཚེ་རིང་ལགས་ད་ཅིག་འོས་བསྡུ་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་བཞེས་ནས་ད་ང་ཚོ་ཀུན་གླེང་ལས་རིམ་ལ་ཕེབས་པ་དེ་རིང་ཐོག་མ་ཡིན་པ་སོང་ཙང་། ཨ་ནི་ཅིག་ལས་དོན་རྣམས་ཅིག་ལམ་ལྷོང་ལྡན་པ་དང་ཚགས་ཚུད་ལྡན་པ་ཡོང་ཡས་ལ་ཡང་ང་ཚོས་རེ་བ་དང་སྨོན་ལམ་བཅས་ཨ་ནི་འཚམས་འདྲི་ཞུ་ཡས་ཡིན། ཐུགས་རྗེ་གནང་རྣམ་རྒྱལ་ལགས། ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་ཡ་ད་གང་ལྟར་ཅིག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན་ལགས། གོང་དུ་ངས་ངོ་སྤྲོད་ཞུ་བ་ནང་བཞིན་ད་ཟླ་ཉིན་ཟེར་དགོས་རེད། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དེའི་ཐོག་ལ་ཡ་འོས་བསྡུའི་སྒྲིག་གཞི་ལ་ཡ་འགྱུར་བ་མང་པོ་ཞིག་འདུག་ཅེས་བཏང་གནང་ཡོད་རེད། བྱས་ཙང་ད་ཅིག་གི་ཐོག་མ་དེ་ལ་ཡ་ཅིག་གི་འོས་བསྡུའི་སྒྲིག་གཞི་ལ་ཡ་འགྱུར་བ་ཆེ་ཤོས་དེ་ཅིག་གི་གནད་དོན་ག་རེ་ག་རེ་ལ་ཡ་སོང་ཡོད་རེད། ཨ་ནི་ད་འདི་གའི་ལ་ཡ་མང་ཚོགས་ནས་དོ་སྣང་བྱེད་དགོས་པའི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡིན་མིན་ཅིག་ད་ཐོག་མ་དེ་ཅིག་ངོ་སྤྲོད་ཞིག་གནང་རོགས་ཞུ་གི་ཡིན། འོས་བསྡུའི་སྒྲིག་གཞི་དོན་ཚན་བཞི་པའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ཁྱབ་ཚད་ཀྱི་གནས་སྟངས་དེ་རེད། ཨ་ནི་བྱས་ཙང་འདིའི་ཁྱབ་ཚད་གནས་སྟངས་འདིའི་ནང་ལོགས་ལ་ཡ་སྔོན་མ་ཡིན་པ་ཡིན་ན་ས་གནས་འོས་བསྡུ་ཚོགས་ཆུང་གི་གནས་སྟངས་དེ་ཡོད་མ་རེད། ཨ་ནི་བྱས་ཙང་ད་ལྟ་རིང་འདི་ནང་ལ་ཡ་བསྐྱར་བཅོས་གནང་བཞིན་གནས་སྟངས་འདུག་ཟིན་ཡོད་རེད། དེ་ནས་ཀྱི་མང་ཚོགས་ངོས་ནས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཐུགས་སྣང་ཤུགས་ཆེན་པོ་གནང་དགོས་ཡ་གཅིག་ལ་ཡ། ད་གང་ལྟར་ཅིག་གི་སྔོན་མ་ཡིན་པ་ཡིན་ན་ཅིག་གི་འོས་འཕེན་པ་དེ་རང་ལོ་18ཀྱི་གནས་སྟངས་འདུག་ཟིན་ཡོད་རེད། ད་ད་ལྟའི་ཆ་ལ་ཡ་བསྐྱར་བཅོས་གནང་བྱས་ཤིང་རང་ལོ་18ཧྲིལ་པོ་ལོན་པ་ཟེར་དེ་རེད། གང་ལྟར་ལོ་18ཆ་ཚང་གང་ལྟར་ཅིག་གི་འོས་འཕེན་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་ལོ་18ཧྲིལ་པོ་ལོན་དགོས་ཡ་གི་གནས་སྟངས་རུ་འདུག་ཟིན་ཆགས་ཡོད་རེད། འདི་སྙན་སེང་འདུག་ཟིན་ཞུ་ཡ་ཡིན། འདི་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་འདུག་དོན་ཚན་18ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་ད་ལྟ་མིང་གཞུང་དེབ་འགོད་དེ་རེད། མིང་གཞུང་དེབ་འགོད་འདི་ད་གང་ལྟར་འདི་ནང་ལོགས་ལ་ཡ་ཡང་བསྐྱར་གསར་སྣོན་གནང་བྱས་བྱས་ནས་དམིགས་བསལ་གྱི་འགེངས་ཤོག་ནང་ལོགས་ལ་ཡ་ད་གང་ལྟར་ཐོབ་ཁུངས་གསར་སྣོན་གནང་ཡོད་རེད། ཐོབ་ཁུངས་གསར་སྣོན་གནང་ཡོད་དུས་ཙམ་པ་ལ་ཡ་མིང་གཞུང་དེབ་འགོད་འདི་ད་ད་ལྟ་དེ་རིང་ཅིག་དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་ཡོངས་རྫོགས་ཕ་གི་ལ་ཡ་གསར་འགོད་ཞུ་ཡ་འདིའི་ཐོག་ལ་ཡ་ད་གང་ལྟར་ཐུགས་གཏན་འཁེལ་བྱས་གནས་སྟངས་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་བྱས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་རྣམ་པ་ཚོས་ད་གང་ལྟར་ཅིག་ཕ་གིར་བཀོད་གནང་དུས་ཙམ་པ་ལ་ཡ་སྤྱིར་བཏང་ཁོ་རང་གི་ང་རང་ཚོ་དེ་ལ་ཡ་བཀག་མིང་འདི་གའི་དེ་གནས་སྟངས་འདི་གའི་དེ་སོ་སོ་དོན་ཚན་འདི་གའི་དེ་ཡོད་རེད། འདི་ནང་ལོགས་ལ་ཡ་ད་གང་ལྟར་དམིགས་བསལ་ཐེ་བ་ཅིག་སྔོན་མ་ནང་མེད་པ་ཅིག་ཨ་ནི་ཐོབ་ཁུངས་ཀྱི་གནས་སྟངས་འདུག་སེ་ཡོད་རེད། ད་དེ་ནས་འགྱུར་བ་ཆེ་ཤོས་ཅིག་ད་གང་ལྟར་དོན་ཚན་24དང་25གཉིས་ནང་ལོགས་དེ་རེད། 24འདི་གི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་འདི་ནང་ནས་སྤྱིར་བཏང་ད་གང་ལྟར་འགྱུར་བ་མང་པོ་ཡོད་རེད། དེ་ནང་ནས་ད་འགྱུར་བ་གལ་ཆེ་ཤོས་ཅིག་དེ་གང་ལྟར་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན་24གི་དོན་ཚན་ནང་གསེས་དོན་ཚན་བདུན་པའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཁག་རེད། ད་ག་ནང་བཞིན་གྱི་ཕ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། སྐྱིད་སྡུག་རེད། འདི་གས་འདི་གི་གང་ལྟར་འོས་གཞི་བཏོན་ཡག་དང་དེ་ལ་ཡ་རྒྱབ་གཉེར་བྱེད་ཆོག་གི་མ་རེད་ཟེར་ཡོད་ད། བྱས་ཙམ་པ་ལ་ཡ་ད་འདི་ཆོག་གི་ཡོད་མ་རེད། བྱས་ཙམ་པ་ལ་ཡ་འདི་བསྐྱར་བཅོས་གནང་བ་རེད། བསྐྱར་བཅོས་གནང་བ་ནང་བཞིན་བྱས་བཞིན་ད་གང་ལྟར་འདི་གས་འདི་ང་ཚོས་གསལ་བསྒྲགས་ཞུ་དང་ཞུ་མུས་གནས་སྟངས་འདུག་སེ་ཆགས་བསྡད་ཡོད། འདི་གས་ཚང་མ་གང་ལྟར་རྣམ་པ་ཚོས་ཀྱི་དགོངས་པ་བཞེས་གནང་བྱས་བཞིན་འདི་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། མ་ཆོག་པ་འདི་རྩ་བ་ཉིད་ནས་མ་གནང་རོགས་གྱིས་ཟེར་ནས་འོས་བསྡུ་ལས་ཁང་ངོས་ནས་འདི་ཞུ་ཡ་ཡིན། ད་དེ་ནས་ཀྱི་དོན་ཚན་10པ་འདི་ནང་ལོགས་ནང་གསེས་དོན་ཚན་10པ་འདི་ནང་ལོགས་ལ་ཡ་ད་གང་ལྟར་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་གང་ལྟར་ཅིག་གཞུང་འབྲེལ་གྱི་ཕ་གིའི་དྲིལ་བསྒྲགས་ཕུད་པའི་དེ་བྱིངས་ད་གང་ལྟར་ཅིག་གཏམ་བཤད་རེད། སྦྱར་ཡིག་རེད། ད་ག་ནང་བཞིན་གྱི་འདི་གས་འདི་རིགས་འདི་གས་འདི་རྩ་བ་ཉིད་ནས་ཆོག་གི་མ་རེད་ཟེར་ཡོད་རེད། བྱས་ཙམ་པ་འདིའི་ཐོག་ལ་ཡིན་པ་ཡིན་ནའི་ད་གང་ལྟར་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཡ་གང་ལྟར་ཅིག་གི་ཕ་གིའི་འོས་གཞི་བཞེངས་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་དེ་ལ་ཡ་ཆིབས་བསྒྱུར་གནང་ཆོག་གི་ཡོད་མ་རེད། བྱས་ཙམ་པ་འདི་ཡང་རྣམ་པ་ཚང་མས་ཐུགས་སྣང་འདུག་སེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། བྱས་ཙམ་ད་སྔོན་མ་ཡིན་པ་ཡིན་ན་ད་འདི་ཅིག་འདི་གས་འདི་ཆོག་གི་མ་རེད་གསུང་ཡ་འདི་འདྲའི་རིགས་གནས་སྟངས་རབ་ག་ལ་གང་འཚམ་ཡོད་རེད། དེ་ཡིན་པ་ཡིན་ནའི་འདི་ལ་ཡ་ད་མ་ཆོག་པ་འདིའི་མཇུག་ལ་ཡ་ད་གང་ལྟར་ག་རེ་ཆགས་ཀྱི་རེད་ཟེར་དེ་གནས་སྟངས་དེ་ཞིབ་པོ་འདི་ཕར་ལ་གསལ་འགོད་ཀྱི་གནས་སྟངས་དེ་ཡོད་མ་རེད། བྱས་ཙམ་ད་ད་ལྟ་ དཔེར་ན་དོན་ཚན་25འདི་ནང་ལོགས་ལ་ད་བསྒྱུར་བཅོས་དཔེ་ཤུགས་ཆེན་པོ་གནང་ཡོད་རེད། བསྒྱུར་བཅོས་ཆེན་པོ་གནང་པ་དེ་ཚོའི་ནང་ལོགས་ལ་ཡ་དཔེར་ན་དོན་ཚན་དང་པོ་ནས་11བར་དུ་ལ་ཡོད་རེད། 11བར་དུ་ཡོད་པ་དེ་གྱད་དེ་ལ་ཡ་ཕལ་ཆེར་ནང་ལོགས་ལ་ཡ་དཔེར་ན་24འི་ནང་ལོགས་ཀྱི་དང་པོ་དང་མཉམ་དུ་བརྒལ་བ་ཡིན་པ་ཡིན་ན་ཨ་ནི་ལོ་8ཀྱི་གང་ལྟར་ཅིག་གི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་གི་ཡིན་ཟེར་ནས་གནས་སྟངས་དེ་འདྲ་ཡོད་རེད། ད་དེ་ནས་ད་ག་ནང་བཞིན་གྱི་འོས་བསྡུ་གི་ལས་བྱེད་ཀྱི་གནས་སྟངས་ཐོག་ནས་གང་ལྟར་ཅིག་གི་གསང་བ་ཕྱི་རྒྱལ་དང་དེ་འདྲའི་གི་གནས་སྟངས་ཐོག་ནས་མ་འགྲིག་ལས་དོན་དེ་གི་མ་འགྲིག་པའི་གནས་སྟངས་ཆགས་པ་ཡིན་པས་ཡང་དེ་ལ་དཔག་པའི་གི་ད་གང་ལྟར་ཅིག་གི་ཟླ་བ་3རིང་ག་ལ་ཡ་ཕུལ་ཡ་དང་ད་ལྟ་ནས་འོས་བསྡུའི་ལས་དོན་ནས་གནས་དབྱུང་བཏང་ཡ་དེ་འདྲའི་གི་ཕ་གི་ལ་ཡ་ཆད་པ་གནས་སྟངས་བཟོས་བཞག་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་དབུས་དང་ས་གནས་འོས་བསྡུ་ལས་ཁང་དེ་གྱད་དེ་ལ་ཡ་དངོས་འབྲེལ་མ་ཡིན་པའི་ཐོག་ནས་གི་ད་གང་ལྟར་ཅིག་གི་ཕ་གི་གཏམ་བཤད་དང་ད་ག་ནང་བཞིན་དྲིལ་བསྒྲགས་ཀྱི་གནས་སྟངས་བྱས་ཡ་སོགས་འདི་འདྲ་བྱས་པ་ཡིན་པས་ནས་འདི་ལ་དཔག་པའི་ཡང་གང་ལྟར་ཅིག་གི་ཉེས་ཆད་ཀྱི་གནས་སྟངས་འདྲ་པོ་འདི་འདྲ་དེ་ཡོད་ཟེར་ཡ་ཅིག་གནས་སྟངས་བྱེད་ཅིང་ད་གང་ལྟར་ཡང་ཉིད་འདི་ད་རིང་གི་སྒྲིག་གཞི་བསྐྱར་བཅོས་གནང་པ་འདིའི་ནང་ལོགས་ལ་ཡ་དོན་ཚན་25འདི་གི་ནང་ལོགས་ནས་བྱེད་ཅིང་ནས་ང་ཚོ་ད་དབུས་འོས་བསྡུ་ལས་ཁང་ལ་ཡ་ད་གང་ལྟར་ཕྱག་ལས་གནང་བདེ་པོ་ཞེ་པོ་ཅིག་གང་ཡིན་ཟེར་ན་ད་ཕ་གི་ལ་ཡ་སུ་དང་སུ་ཡིན་ནའི་གང་ཟག་སུ་དང་སུ་གིས་མ་འགྲིག་པའི་གནས་སྟངས་ཅིག་24འདི་ནང་ལ་ཡ་ཐོན་གྱི་ཡོད་པ་ཡིན་པས་ན་ཨ་ནི་ལམ་སང་25འདི་ནང་ལ་ཡ་བལྟས་བྱས་བྱས་ནས་25འདི་ནང་ལ་འདི་དང་འདི་བྱས་པ་ཅིག་གཏན་འབེབས་ཡོད་རེད། ཨ་ནི་ཁྱེད་རང་འདི་ཆོག་གི་མ་རེད་ཟེར་ཡ་གི་གནས་སྟངས་དེ་ཞུ་བདེ་པོ་ཅིག་གི་གནས་སྟངས་རེད་འདུག་ཟེར་ཆགས་ཡོད་རེད་ཟེར་འདི་ཞུ་ཡ་ཡིན་རེད་བ། ད་དེ་ནས་ཕ་གི་ལ་མང་ཚོགས་ངོས་ནས་ཀྱི་ཏོག་ཙམ་ཕ་གི་ཐུགས་སྣང་ཤུགས་ཆེན་པོ་གནང་དགོས་ཡ་གཅིག་དེ་ལ་ཡ་ད་གང་ལྟར་འོས་གཞི་དོན་ཚན་63ནང་ལོགས་དེ་གི་གནས་སྟངས་དེ་རེད། ད་ད་ལྟ་འདི་63ནང་ལོགས་ལ་ཡ་ད་གང་ལྟར་ག་རེ་གནས་སྟངས་དེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་འདིའི་ནང་ལོགས་ལ་ཡ་ད་གང་ལྟར་གཅིག་གི་སྲིད་སྐྱོང་གི་ད་གང་ལྟར་ཅིག་ཕ་གི་ལ་སྔོན་འགྲོའི་གི་འོས་བསྡུ་སྔོན་འགྲོའི་འོས་བསྡུ་འཕེན་ཚར་བའི་གཞུག་ལ་འདིའི་གྲུབ་འབྲས་ཀྱི་གནས་སྟངས་ཐོག་ནས་ཀྱི་ཨ་ནི་གལ་སྲིད་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཅིག་གི་འོས་གཞིའི་ནང་ལོགས་ལ་ཡ་བཞེངས་མཁན་གཅིག་གི་གནས་སྟངས་རབ་ཅིག་མ་མཐའ་མེད་ཅིག་གི་གནས་སྟངས་རབ་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་འདི་ལ་ཡ་གལ་སྲིད་51%ཐོབ་ཡོད་ན་ཨ་ནི་ཁོ་ད་གང་ལྟར་དབུས་འོས་བསྡུ་ལས་ཁང་ནས་ཀྱི་ཨ་ནི་གང་ལྟར་ཅིག་གི་སྲིད་སྐྱོང་གི་འོས་ཤོག་ཐོབ་པ་ལ་ཡ་ད་གང་ལྟར་ང་ཚོས་གསལ་བསྒྲགས་བྱེད་ཆོག་གི་ཡོད་རེད། དེ་འདྲས་ཅིག་ཡོད་རེད། ཨ་ནི་དེ་ནས་ད་གང་ལྟར་ཅིག་སྔོན་འགྲོའི་སྐབས་ལ་ཡ་ཡང་ཁྱོན་ཡོངས་ཀྱི་གནས་སྟངས་ཐོག་ནས་ཀྱི་ཨ་ནི་གང་ལྟར་བལྟས་བྱས་བྱས་ནས་གལ་སྲིད་དེ་འདྲས་ཅིག་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་60%ཐམ་པ་ལས་ལྷག་པའི་ད་གང་ལྟར་ཅིག་60%ཐམ་པ་བརྒལ་བྱས་བྱས་ནས་ད་གང་ལྟར་འོས་གཞི་འོས་ཤོག་ཐོབ་པའི་གནས་སྟངས་འདི་ཚོ་ཆགས་ཡོད་པ་ཡིན་ན་འདི་ཨ་ནི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འགྲན་ཟླ་མེད་པའི་ད་གང་ལྟར་ཅིག་གི་སྲིད་སྐྱོང་ལ་ཡ་ང་ཚོས་བདམས་ཐོན་བྱུང་བ་ལ་ཡང་ངོས་འཛིན་འདུག་ཟེར་ཞུ་ཆོག་གི་ཡོད་རེད། བྱས་ཙང་ད་འདི་ད་གང་ལྟར་ཅིག་གི་འགྱུར་བ་གི་ནང་ལོགས་ནས་དཔེ་འགྱུར་བ་ཤུགས་ཆེན་པོ་གི་གནས་སྟངས་ཅིག་འདུག་ཟེར་ཆགས་བསྡད་ཡོད་རེད། འདི་གས་འདི་ཐོག་ལ་ཡིན་པས་ན་མང་ཚོགས་ཀྱི་དགོངས་པ་བཞེས་དགོས་ཀྱི་འདུག་ཟེར་བཞིན་འདི་ཞུ་ན་བསམ་སོང་། ད་དེ་ནས་ཀྱི་ད་གང་ལྟར་ཅིག་གི་གལ་ཆེ་ཤོས་ཀྱི་ལེའུ་གཅིག་གི་ནང་ལོགས་ལ་ད་གང་ལྟར་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པས་ན་སྔོན་འགྲོའི་གི་འོས་གཞིའི་གི་སྐབས་ལ་ཡ་ད་གང་ལྟར་འགེངས་ཤོག་བཀང་གནང་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་སྔན་མ་ཡིན་པ་ཡིན་ན་གང་ལྟར་ད་ལྟའི་ལས་གནས་ཟེར་ཞུ་རེད། ཞུས་ཙམ་པ་ལ་ཡ་ད་ད་ལྟ་བསྐྱར་བཅོས་འདིའི་ནང་ལོགས་ལ་ཡ་ད་ལྟའི་ལས་གནས་སམ་སྔོན་གྱི་ལས་གནས་ཟེར་ཡོད་རེད་ད། ཞུས་ཙམ་པ་ད་འདི་ད་ལྟའི་ལས་གནས་འདི་བྲིས་གནང་ནའི་འགྲིག་གི་ཡོད་རེད། ད་སྔོན་གྱི་ལས་གནས་འདི་བྲིས་གནང་ནའི་འགྲིག་གི་ཡོད་རེད། གང་ལྟར་ཡང་ཉིད་འདི་ད་གང་ལྟར་ཅིག་གི་སུ་ལ་ཡ་རྣམ་པ་ཚོས་ཀྱི་ཕ་གིར་འཕེན་གནང་གི་ཡོད་ནའི་འདི་གི་ད་གང་ལྟར་འདི་ངོ་འཕྲོད་ཡག་གི་ལེའུ་ཡོད་པ་ཅིག་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདིའི་ཐོག་ལ་ཡ་ད་གང་ལྟར་ཅིག་གི་འགྱུར་བ་གི་གནས་སྟངས་རབ་འདུག་སེ་བཏང་ཡོད་རེད། འདི་བཏང་པ་ནང་བཞིན་བྱས་བྱས་ནས་རྣམ་པ་ཚོ་ཕེབས་ཕྱོགས་གནས་སྟངས་རབ་འདུག་སེ་དགོས་རེད་ཟེར་འདི་ཞུ་ཡ་ཡིན། ལགས་འོང་རྣམ་རྒྱལ་ལགས། ལགས་སེ། དེ་ནས་སྐུ་ངོ་དབང་ཚེ་རིང་ལགས། ད་ད་ལྟ་གོང་དུ་ཅིག་གི་འགྱུར་བ་ཕྱིན་པའི་ལེ་ཚན་འདི་གི་དེ་མར་ངོ་སྤྲོད་གནང་སོང་། འདིའི་ནང་ལ་ཁ་ཤས་ངས་ད་གསལ་ཁ་དོད་རུ་བཏང་ཡའི་དོན་དག་ལ་ཡ་བཀའ་འདྲི་ཁ་ཤས་ཞུ་གི་ཡིན། དང་པོ་དེ་ལ་ད་དཔེར་ན་ད་ལྟ་ཅིག་འོས་བསྡུ་གི་འོས་འཕེན་པའི་གི་དེ་མིང་ཐོ་ཐོ་འགོད་གནང་ཡས་ཞིག་འདུག་བ། མིང་ཐོ་ཐོ་འགོད་གནང་ཡས་འདི་ད་དཔེར་ན་ཅིག་གི་དེའི་གོང་ནས་ཐོ་འགོད་གནང་ཟིན་པའི་གི་མིང་གཞུང་ཅིག་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཀྱི་འོས་བསྡུ་འདི་ལ་ཡང་ཕལ་ཆེར་ཅིག་འགྱུར་བ་གཅིག་འདི་ངས་འདུག་བྱས་ཤེས་ཚོར་བྱུང་ངེས་བྱས་པ་ཡིན་ན། དཔེ་གཞི་ནས་གང་ག་ད་གང་ལྟར་འོས་བསྡུ་དེབ་སྐྱེལ་འདི་གསར་པ་གཞི་ནས་གནང་དགོས་ཡའི་གནས་སྟངས་ཆགས་ཡོད་ས་རེད། བྱས་ཙང་འདི་དེ་འདྲ་ཅིག་བྱེད་དགོས་ཡ་ཡིན་མིན་ན་ཡང་འདི་ཅིག་དགོས་པ་རྒྱུ་མཚན་ག་རེ་གཟིགས་ཡོད་ན། ཨོ། ད་འདི་རྣམ་རྒྱལ་ལགས་ད་ག་རང་རེད། ད་ཅིང་སྔོན་ལ་ཡ་ངས་གསལ་བཤད་ཞུས་པ་ནང་བཞིན་རེད། མིང་གཞུང་དེབ་འགོད་ཀྱི་འདིའི་ཐོག་ལ་ཡ་ད་གང་ལྟར་ཅིག་གི་སྒྲིག་གཞི་བསྐྱར་བཅོས་སྐབས་ལ་ཡ་བསྐྱར་བཅོས་ཕེབས་བྱས་ནས་གང་ལྟར་ང་ཚོ་ད་ལྟ་འདི་ཟུར་ཟ་ཀ་བའི་གི་ནང་ལོགས་ལ་ཡ་ད་གང་ལྟར་ཐོབ་ཁུངས་ཀྱི་གནས་སྟངས་དེ་བྲིས་ས་འདི་ས་གསར་པ་གནས་སྟངས་ཆགས་བསྡད་ཡོད་རེད། འདི་གསར་པ་བཀོད་དགོས་དུས་ཙམ་པ་ལ་ཡ་ད་དེབ་འགོད་འདི་གསར་དུ་མ་བྱས་རང་བྱས་ཀྱི་གནས་སྟངས་རང་རེད། བྱེད་དུས་ཙམ་པ་ལ་ཡ་དེ་འདྲས་ཡིན་དུས་ང་ཚོས་དེབ་འགོད་གསར་དུ་ཞུ་གི་ཡོད། ད་ཡང་མང་ཚོགས་ནང་ལོགས་ལ་ད་ཡང་གསར་པ་རེ་ཞིབ་བྱེད་ཀྱི་འདུག་འདི་ཡང་ག་འདྲས་ཡིན་ན་དགོངས་ཡ་བྱེད་ཀྱིན་ད་དབུ་རྙོག་པོ་ཞིབ་མེད་འགྲོ་དགོངས་ཡ་དེ་འདྲས་དགོངས་པ་ཡིན་ན་དེ་འདྲས་རྩ་བ་ཉིད་ནས་མ་རེད། གང་ལྟར་ང་ཚོས་ཞུ་ཡ་འདི་ད་སྔན་མ་ང་ཚོ་དེབ་འགོད་ཡོད་པ་རང་རེད། དེབ་འགོད་འདི་ལ་ཡ་གཞི་བཞག་བྱེད་ཀྱིན་ནས་འདིའི་སྒང་ལ་ཡ་ཐོབ་ཁུངས་གནས་ཡག་གི་གནས་སྟངས་རེད་འདུག་ཟིན་རེད། འདི་དང་མཉམ་དུ་ལ་ཡ་ད་གང་ལྟར་ཅིག་ང་ཚོས་གོམ་པ་རབ་གཅིག་ཐེ་བ་སྤོས་བྱེད་ཀྱིན་ནས་ད་གང་ལྟར་ཆ་ཚང་འདི་ང་ཚོའི་གློག་ཀླད་ཐོག་ནས་ ད་གང་ལྟར་ཇུས་འགོད་བྱེད་ཡ་གནས་སྟངས་དེ་རེད། འདི་གས་དེ་ནི་ད་གང་ལྟར་ཅིག་མང་ཚོགས་དང་མཉམ་དུ་ལ་ཡ་ཞེ་པོ་ཅིག་གི་ད་གང་ལྟར་འདི་ནང་ལོགས་ལ་ཡ་ཕ་གི་ལ་ཡ་སྐུ་ངལ་གྱི་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། འདི་ཞུ་ཡ་ཡིན། དེ་ནས་ད་ལྟ་འདི་གི་ག་རེ་ཟ། དེབ་འགོད་ཞུ་ཡག་གི་ཐོག་ལ་བྱས་པ་ཡིན་པས་ནས་ལྷ་རབ་བྱུང་བ་ཡིན་ན། རང་ལོ་18་ཧྲིལ་པོ་ཡན་ལོན་པའི་གི་ད་གང་ལྟར་ཡོངས་རྫོགས་གང་ལྟར་སོ་སོ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན་ཡག་ཤོས་རེད། གལ་སྲིད་དེ་འདྲའི་ཆིབས་བསྒྱུར་གནང་མ་ཐུབ་ཡ་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་པ་ཡིན་པས་ན། ནང་མི་གཅིག་གིས་སོ་སོ་སོའི་གི་ནང་མི་ནང་ལོགས་ཁྱིམ་ཚང་ནང་ལོགས་ལ་ཡ་ད་གང་ལྟར་གཅིག་གི་ནང་མི་ག་ཚོད་ཡོད་པ་ཡིན་པས་ནས་འདི་གས་འདི་གང་ལྟར་མཉམ་དུ་འཁྱེར་ཅིག་དེབ་འགོད་གནང་ཆོག་གི་ཡོད་རེད། བྱས་ཙང་པ་ལ་ཡ་དེ་འདྲ་ཡིན་དུས་ཞེ་དྲག་དབུ་རྙོག་པོ་དེ་འདྲ་གང་ཡང་ཡོད་མ་རེད་ཟེར། འདི་དེབ་འགོད་འདི་ཡང་ད་གང་ལྟར་གཅིག་གི་མགྱོགས་པོ་ང་ཚོས་འདུག་ཟེར་ནས་ལས་འགོ་བཙུགས་ཡ་ཐོག་ལ་ཡ་ད་གང་ལྟར་རེ་བ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། ལགས་འོང་རྣམ་རྒྱལ་ལགས། ད་ལྟའི་གནས་སྟངས་ཆ་མཚོན་པ་ཡིན་ན་ད་ཏོག་དབྱིབས་ནད་དུག་གི་གནས་སྟངས་ཀྱིས་ད་འགྲོ་འོང་ཐོག་ལ་ཡ་དཀའ་ངལ་ཡོད་རེད། ད་ག་ནང་བཞིན་མང་ཚོགས་འདུ་འཛོམས་བྱེད་ལ་ཡིན་ནའི་ཅིག་ག་ད་དམ་དྲག་དང་དཀའ་ངལ་ཡོད་རེད། ད་དེ་འདྲའི་ཅིག་གི་གནས་སྟངས་ཅིག་འོག་ལ་ཡ་ད་དེབ་འགོད་གཞི་ནས་བྱེད་དགོས་གནས་སྟངས་ཡིན་དུས་ཙང་ནས་ཅིག་གི་རྣམ་པ་ཚོ་ད་གོང་དུ་དྲ་རྒྱའི་བརྒྱུད་ནས་གསུང་ཡས་འདི་དཔེར་ན་དེབ་འགོད་འདི་གི་ཡང་དྲ་རྒྱའི་བརྒྱུད་ནས་དེབ་འགོད་བྱེད་ཡས་དང་དེ་འདྲའི་གི་ཅིག་ཕྱག་ལེན་འདི་འདྲའི་རྣམ་པ་ཚོ་ལག་བསྟར་གནང་ཡས་དགོངས་པ་བཞེས་གནང་གི་ཡོད་ན། ཡང་ཁོ་དེ་སྔ་ནང་བཞིན་བྱས་ནས་ད་ཅིག་དེབ་འགོད་གནང་མཁན་གྱི་མི་སྣ་དངོས་སུ་མཇལ་ནས་ཨ་ནི་དེབ་འགོད་བྱེད་དགོས་ཡས་གནས་སྟངས་ཅིག་ན་འདི་ག་འདྲས་གནང་དགོས་ཀྱི་ཡོད་རེད། ད་དེ་ན་ང་ཚོ་ད་ལྟའི་ཆ་ལ་ཡ་འཆར་གཞི་རབ་དེ་དྲ་རྒྱ་དེ་འདྲ་གང་ཡང་མེད། གང་ལྟར་ཅིག་ང་ཚོའི་གློག་ཀླད་རང་ནང་ལོགས་ལ་རེད་པ། ད་ཅིག་གི་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཀམ་པུ་ཊར་རང་ནང་ལ་ཡ་འཇུག་ཡག་གི་གནས་སྟངས་ཟབ་ཅིག་རེད་མ་གཏོགས་གཞན་དེ་ལས་བརྒལ་བྱས་ཅིག་ང་ཚོའི་དྲ་རྒྱ་དང་དེ་འདྲའི་ཐོག་ལ་ཡ་ང་ཚོས་བསམ་བློ་བཏང་གི་མེད། ད་ལྟ་འདི་ནས་རྣམ་རྒྱལ་ལགས་གསུངས་པ་དེ་དངོས་ཡོད་རང་རེད། ད་ལྟའི་ཆ་ལ་ཡ་ད་གང་ལྟར་ཏོག་དབྱིབས་ཐོག་ནས་སྐུ་ངལ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་དེབ་འགོད་ཐོག་ལ་ད་དེ་ཙམ་སྐུ་ངལ་གྱི་གནས་སྟངས་འཕྲད་ཀྱི་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་འདི་སྔོན་ནས་ད་གང་ལྟར་ང་ཚོ་དེབ་འགོད་འདི་གས་དེ་གཞི་རྟེན་རབ་དེ་ཡོད་རང་རེད། དེབ་འགོད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཞུ་ཡ་ཡིན་རེད་བ། གང་ལགས་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་འོས་བསྡུ་གི་སྒྲིག་གཞི་ཁོ་རང་གི་ནང་ལོགས་ལ་ཡ་ད་དཔེར་ན། དོན་ཚན་18་ཀྱི་ནང་ལོགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ནའི་གི་འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་འོས་འཕེན་པའི་གི་ད་གང་ལྟར་ཆ་རྐྱེན་གྱི་གནས་སྟངས་འདིའི་ཐོག་ལ་ཡ་གསུམ་རེད། དང་པོ་དེ་ལ་ཡ་ད་གང་ལྟར་རང་ལོ་18་ཧྲིལ་པོ་ལོན་པ། གཉིས་པ་དེ་ལ་ཡ་ད་གང་ལྟར་ཅིག་བཅའ་ཁྲིམས་དང་ཁྲིམས་ལུགས་ཁག་དང་མ་འགལ་བ། གསུམ་པ་དེ་ལ་ཡ་དེབ་འགོད་བྱས་ཟིན་པ་ཅིག་དགོས་ཡོད་ད། བྱས་ཙང་པ་ལ་འདི་གསུམ་འདི་མེད་ན་འོས་འཕེན་པའི་མཚན་ཉིད་ཀྱི་གནས་སྟངས་འདི་ལྡན་གྱི་ཡོད་མ་རེད། བྱས་ཙང་པ་ལ་ཡ་ད་དེབ་འགོད་དེ་དཔེ་གལ་ཆེན་པོ་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་སྙན་སེང་ཞུ་ཡ་ལ་ད་གང་ལྟར་ང་ཚོས་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་འདི་ལ་ཡ་གདོང་ལེན་ཞུས་བྱས་ང་ཚོ་ཞུ་ཡ་གི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡོད། ཡང་འབད་བརྩོན་ཞུ་ཡ་འདི་ད་གང་ལྟར་ཅིག་ང་ཚོའི་དབུས་འོས་བསྡུ་ལས་ཁུངས་རང་ནས་ད་ཨུ་ཚུགས་རེ་ཞུ་རྒྱབ་བྱས་གནས་སྟངས་འདི་འདྲ་གང་ཡང་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡ་འདི་སྔོན་ལ་ཡིན་པས་ནས་ངས་ད་གང་ལྟར་ཅིག་གི་དྲ་ལམ་ཁག་དེ་ཚོ་ནང་ལོགས་སྙན་སེང་ཞུ་ཡ་བྱུང་། བྱས་ཙང་པ་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ཏོག་དབྱིབས་ཀྱི་དཀའ་ངལ་དཔེ་ཆེ་བའི་སྐབས་དེ་བ་ལ་ཡ་ཡིན་ནའི་ཨ་ནི་གང་ལྟར་ཅིག་གི་འོས་བསྡུ་ཆེ་བའི་རྒྱལ་ཁབ་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ཡིན་པས་ནས་གི་གང་ལྟར་དཔེ་དེ་ཧྲ་ཏག་ཏག་ཕྱིན་བྱས་བྱས་ནས་གང་ལྟར་སྐུ་ངལ་གང་ཡང་མེད་པའི་གནས་སྟངས་འདུག་ཆགས་བསྡད་ཡོད་རེད། བྱས་ཙང་པ་ད་འདི་གས་འདི་ད་ང་ཚོ་སྐུ་ངལ་ཏོག་ཙམ་འདི་ཡོད་པ་འདི་ང་ཚོ་ཅིག་དགོངས་བཞེས་གནང་བྱས་བྱས་ནས་རྒྱལ་ཁབ་ཀྱི་དོན་དག་ལ་ཡ་ད་ལས་ཀ་མྱུར་པོ་གལ་ཆེན་པོ་ཅིག་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ་དེ་ལ་ཡ་ད་གང་ལྟར་ཅིག་སོ་སོའི་ངོས་ནས་དཀའ་ལས་འདི་ཏོག་ཙམ་བློས་གཏོང་གི་གནས་སྟངས་གནང་བྱས་བྱས་ནས་ཕྱག་ལས་གནང་ཐུབ་པ་ཡིན་པ་ཡིན་ན་ཏན་ཏན་ང་ཚོ་ད་གང་ལྟར་ཅིག་ལས་དོན་འདི་ཡག་པོ་སྒྲུབ་ཐུབ་ཡ་ཐོག་ལ་ཡ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་པ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་ཆེ་མང་ཚོགས་ཚང་མས་ཀྱི་གང་ལྟར་ཐུགས་སྣང་ཆེན་པོའི་ངོས་ནས་མིང་གཞུང་དེབ་འགོད་དུ་ཐོག་ལ་ཡ་འཐུས་ཤོར་མེད་པ་སྐྱབས་འཇུག་གནང་རོགས་བྱེད་ཟེར་འདི་ཞུ་ཡ་ཡིན། ལགས་འོང་རྣམ་རྒྱལ་ལགས། དེ་ནས་སྐུ་ངོ་དབང་འདུས་ཚེ་རིང་ལགས། ད་དཔེར་ན་ད་ལྟ་གོང་དུ་ཅིག་འགྱུར་བའི་སྐོར་ལ་བཀའ་མོལ་ཏོག་ཙམ་གནང་པ་རེད། ད་ག་ནང་བཞིན་ད་2016་གི་འོས་བསྡུའི་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། མང་ཚོགས་ནང་བསམ་ཚུལ་ཆེ་ཤོས་གཅིག་འདི་སྔོན་འགྲོ་དང་དངོས་གཞིའི་གི་བར་དུ་ལ་ཡ་དུས་ཚོད་འདི་རིང་དྲགས་པའི་དཀའ་ངལ་དེ་འདྲའི་གནས་སྟངས་ཅིག་ཡོད་པའི་གི་གླེང་སློང་བྱུང་བ་རེད། དེའི་ཐོག་ལ་ཕལ་ཆེར་སྤྱི་འཐུས་ལྷན་ཚོགས་ནས་ཅིག་འོས་བསྡུ་སྒྲིག་གཞི་བསྐྱར་བཅོས་གནང་བའི་སྐབས་ལ་ཕལ་ཆེར་ད་དུས་ཚོད་ལ་ཡ་འགྱུར་བ་ཞིག་ཕལ་ཆེར་ཏན་ཏན་བཏང་ཡོད་པ་འདྲ། 2021་གི་འོས་བསྡུའི་གི་ཅིག་ལས་རིམ་ནང་ལ་ཡ་ཅིག་སྔོན་འགྲོ་དང་དངོས་གཞིའི་བར་དུ་ལ་དུས་ཚོད་ཀྱི་ཁྱད་པར་ག་འདྲ་ཡིན་མིན་དང་། ད་ལྟ་རྣམ་པ་ཚོས་ཀྱི་ད་ཅིག་རེ་བ་དང་ཚོད་དཔག་བྱས་པ་ཡིན་ན་དངོས་གཞིའི་འོས་བསྡུ་ཆེན་མོ་འདི་ཚེས་གྲངས་དེ་ཚོ་ག་འདྲ་ཅིག་ལ་གནང་ཡས་ཐུགས་གཏན་འཁེལ་གནང་གི་ཡོད་ན། ལགས་རེད་རྣམ་རྒྱལ་ལགས། ད་ལྟ་ང་ཚོ་དངོས་སུ་འདུག་སེ་ཞུས་པ་ཡིན་པ་ཡིན་ན་དང་པོ་དངོས་ལ་ཡ་དང་པོ་ང་ཚོ་མིང་གཞུང་དེབ་འགོད་འདི་གང་ལྟར་ལས་གཞི་འདི་ད་གང་ལྟར་གང་ཅག་ཅག་ང་ཚོ་འགོ་བཙུགས་ཐུབ་ཡ་ཐོག་ལ་ཡ་བསམ་བློ་བཏང་གི་ཡོད། ནས་འདི་མཇུག་ལ་ཡ་ད་གཞི་ནས་ཀྱི་ད་གང་ལྟར་ཅིག་འོས་བསྡུའི་དུས་ཚོད་ཀྱི་ལས་རིམ་གྱི་གནས་སྟངས་ཐོག་ནས་མར་ལ་ཡ་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་བྱས་ཙང་པ་ད་ལྟ་ངས་དེ་ལ་ཡ་འོས་བསྡུའི་ལས་རིམ་འདི་ག་ཚོད་ལ་ཡ་བྱེད་རྩིས་ཡོད་ཟེར་དེ་ངས་ཞུ་ཐུབ་ཡ་གི་གནས་སྟངས་གང་ཡང་མི་འདུག་ད་ཡིན་པ་ཡིན་ནའི་གི་ད་ལྟ་འདི་ནས་གོང་དུ་གསུངས་པ་ནང་བཞིན་རེད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་ཡ་བསྐྱར་བཅོས་དཔེ་ཤུགས་ཆེན་པོ་ཞིག་གནང་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་འདས་པའི་གི་ཉམས་མྱོང་ལ་ཡ་གཞི་བཅོལ་བྱས་བྱས་ནས་ཨ་ནི་གང་ལྟར་ཅིག་གི་སྔོན་འགྲོ་དང་དངོས་གཞིའི་གི་བར་དུ་ལ་ཡ་ད་གང་ལྟར་དུས་ཚོད་དེ་ཐུང་དུ་ག་ལ་གང་འཚམ་བཏང་ཡོད་རེད། བྱེད་ཙམ་པ་འདི་ཐུང་དུ་འགྲོ་གི་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་ཕ་གིའི་འདེམས་ཐོན་བྱུང་ཚར་བའི་གཞུག་ལ་ཡ་སྔས་མ་ཡིན་པ་ཡིན་ན་ཟླ་བ་གཅིག་གི་ནང་ལོགས་ལ་ཡ་ད་དམ་འབུལ་ད་འདི་གས་དེ་ཡོད་རེད། ད་ལྟའི་ཆ་ལ་ཡ་ཉི་མ་15འི་ནང་ལོགས་ལ་ཡ་ད་གང་ལྟར་དམ་འབུལ་ད་འདི་གས་དེ་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་ཙམ་པ་ལ་ཡ་ད་འདི་རང་བཞིན་གྱི་ཐུང་དུ་འགྲོ་ཡག་གི་གནས་སྟངས་འདུག་ཟེར་ནས་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན་ལགས། ལགས་སོ། བྱས་ཙང་ད་ཕལ་ཆེར་2016ལོ་ལ་ཡ་འོས་བསྡུ་ཆེན་མོ་འདི་ཕྱི་ཟླ་3པའི་ཕལ་ཆེར་ཚེས་18ལ་གནང་བ་ཡོད་རེད་བ། དེ་འདྲ་ངས་དྲན་ཚོད་བྱས་པ་ཡིན་ན། ལགས་རེད་ལགས་རེད། ད་ལོའི་ཕལ་ཆེར་2021གི་ཕྱི་ཟླ་3པའི་གི་ད་ཚེས་གྲངས་དེ་འདྲའི་ཡས་ཡས་ཅིག་ཉེ་འཁོར་ཅིག་ལ་ཡ་གནང་ཡས་ཕལ་ཆེར་ཏན་ཏན་རྣམ་པ་འབད་བརྩོན་གནང་གི་ཡོད་ཀྱི་རེད་བ། ད་འདི་ད་ལྟ་ང་ཚོ་འདིའི་སྐོར་ལ་ཡ་ད་ངས་དེ་ལ་ཡ་ཞུ་ཐུབ་ཡ་རྩ་བ་ཡིན་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དེ་ལ་ཡ་བཀའ་བསྡུར་གནང་ཡིན། གང་ལྟར་ཐུགས་ཐག་ཚང་མ་བཅད་ནི་གཞི་ནས་ད་གང་ལྟར་ག་ཅིག་ང་ཚོས་མར་སྙན་སེང་ཞུ་ཡ་རང་རེད་བ། ལགས་འོང་རྣམ་རྒྱལ་ལགས། ད་ཡིན་ན་ཡང་ཁོང་ད་དཔེར་ན་འོས་བསྡུ་སྒྲིག་གཞིའི་ནང་ལ་ཡ་ད་ལྟ་དཔེར་ན་སྲིད་སྐྱོང་གི་ལས་ཁུར་གྱི་ཡུན་ཚད་དང་ད་ག་ནང་བཞིན་སྤྱི་འཐུས་རྣམ་པའི་ཡུན་ཚད་འདི་དམ་འབུལ་གནང་ནས་ལོ་5འི་ནང་ཚུད་ལ་ཡ་ད་ཡིན་ཟེར་ནས་འདི་གསུངས་འདུག་ཨ། ལགས་རེད་ལགས་རེད་ལགས་རེད། དཔེར་ན་དཔེ་མཚོན་རབ་ཞུས་པ་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་ལགས་ད་2016གི་སྤྱི་ཟླ་5པའི་ཚེས་གྲངས་ཕལ་ཆེར་ངས་དྲན་ཚོད་བྱས་པ་ན་17 18བཞིན་པ་དེ་འདྲ་ཅིག་ལ་ཡ་དམ་འབུལ་མཛད་སྒོ་གནང་ཡོད་དུས་ཙང་ནས་ད་དེ་དུས་ད་ད་ལོ་དཔེར་ན་2021གི་སྤྱི་ཟླ་5པའི་གི་ད་ཟླ་དཀྱིལ་ནང་ལ་ཡ་ལས་ཡུན་རྫོགས་འགྲོ་དུས་ཙང་ནས་དེ་དུས་ད་གང་ལྟར་སྲིད་སྐྱོང་གཏན་འཁེལ་གནང་ཟིན་པ་དགོས་ཀྱི་རེད་བ་ལགས། ལགས་རེད་ལགས་རེད་ལགས་རེད། ལགས་རེད། དུས་ཙང་ད་འདི་གང་ལྟར་འདིའི་གོང་གི་ཟླ་བ་གཅིག་གོང་ལ་ཡ་འོས་བསྡུ་ཟིན་པ་གནང་དགོས་ཀྱི་རེད་བ་ལགས། ལགས་རེད་ལགས་རེད། ལགས་སོ། དེ་ནས་ཁོང་ད་དང་གོང་དུ་ངོ་སྤྲོད་གནང་བ་ནས་བྱས་ནས་ད་འོས་བསྡུ་སྒྲིག་གཞིའི་ནང་ལ་ཡ་ད་འོས་བསྡུ་ལས་ཁང་ལ་ཡིན་ནའི་རེད། འོས་མི་ཚོ་ཡིན་ནའི་རེད། འོས་འཕེན་མཁན་ལ་ཡིན་ནའི་ད་གང་ལྟར་ཅིག་དོ་སྣང་བྱེད་དགོས་གནད་དོན་གལ་ཆེ་ཤོས་འདི་དོན་ཚན་24དང་25དེ་རེད་ཤག་24འདི་ལས་དོན་བྱེད་ཕྱོགས་ཀྱི་ད་སྒྲིག་གཞི་བྱས། ཨ་ནི་25པ་འདི་མང་ཆེ་ཅིག་དེ་ད་གོང་ད་གིན་སྐུ་ངོ་རོབ་ཅིག་འགྲེལ་བཤད་གནང་སོང་། གང་ལྟར་འདི་གས་འདི་འགལ་འཛོལ་བྱུང་བ་ཡིན་ན་འདི་ལ་ཉེས་པ་བཏང་ཡས་ཀྱི་གནས་སྟངས་དེ་རེད་འདུག་བ། དེ་དུས་ཙང་ནས་ཅིག་འདས་པའི་ཉམས་མྱོང་ལ་ཡ་འདུག་བྱས་ནས་གཟིགས་པ་ཡིན་ན། ད་ཉེས་པ་བཏང་ཡས་མང་པོ་ཞེ་པོ་ཅིག་ཨ་ལས་དང་པོ་ཅིག་ཉེས་པ་བསགས་མཁན་དེ་ག་འདྲས་བསགས་ཡོད་མེད་འདི་རྩད་གཅོད་གནང་ཡས་འདི་ཡིན་དུས་ཙང་ནས་ཅིག་ཁོ་ཅིག་ཡིག་ཆའི་ནང་བལྟས་དུས་ཙང་ཁོ་ཅིག་བྱེད་བདེ་མདོག་ཁ་པོ་ཞིག་ཡོད་རེད་དེ། ཡིན་ན་ཡང་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་མང་པོ་ཅིག་ར་འཕྲོད་ཡས་དང་གནས་ཚུལ་ཤེས་རྟོགས་ཡོང་ཡས་ལ་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། འདི་ཚོ་རྣམ་པ་ཚོས་ཅིག་ལག་བསྟར་དངོས་གནས་ཚུལ་མཐུན་ཅིག་ལག་བསྟར་གནང་ཐུབ་ཡས་ལ་ཡ་ཐབས་ལམ་དང་འབད་བརྩོན་ཅིག་ག་རེ་གནང་ཡས་ཀྱི་དགོངས་པ་བཞེས་གནང་གི་ཡོད་ན། ངས་ཕྱི་ཟླ་8པའི་ཏ་རིག་5ཉིན་མོ་འདི་ལ་ཡ་ང་ཚོའི་འདིར་མར་ལ་ཡ་ཡོངས་ཁྱབ་ཀྱི་ད་གང་ལྟར་ཅིག་ཕྱི་ལོ་2021ལོའི་གི་ད་གང་ལྟར་སྲིད་སྤྱིའི་འོས་བསྡུ་ཆེན་མོའི་གི་གསལ་བསྒྲགས་དེ་ཚོ་ཞུས་པ་རེད། ཞུས་པ་དང་མཉམ་དུ་ལ་ཡ་ཨ་ནི་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་ཚོ་ལ་ཡ་ང་ཚོ་དོན་ཚན་12ཀྱི་ཐོག་ལ་ད་གང་ལྟར་ཅིག་གི་གནས་སྟངས་དགོངས་པ་བཞེས་དགོས་རེད་ཟེར་བཞིན་མར་ལ་ང་ཚོས་ཡོངས་ཁྱབ་འདུག་ཟེར་ནས་ཞུས་ཡོད། བྱེད་དུས་ཙམ་པ་ལ་ད་དེ་ཚོ་ནང་ལ་ཡ་གསལ་པོ་རེད། བྱེད་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་འོས་གཞི་བཞེངས་མཁན་དཔེར་ན་སྲིད་སྐྱོང་གི་འོས་གཞི་བཞེངས་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཀྱི་འོས་གཞི་བཞེངས་མཁན་ཡིན་པ་ཡིན་ནའི་རེད། དེ་གས་དེ་ཚང་མའི་ངོས་ནས་ད་གང་ལྟར་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། སོ་སོ་སོའི་གང་ལྟར་ཅིག་གི་ཕ་གིར་གཏམ་བཤད་རེད། ད་ག་ནང་བཞིན་སྦྱར་ཡིག་རེད། ཡིག་ཆ་འགྲེམས་སྤེལ་རེད། སོ་སོ་སོའི་གི་ད་གང་ལྟར་ཅིག་དྲ་རྒྱའི་བརྒྱུད་ལམ་ཐོག་ནས་ཡིན་པ་ཡིན་ནའི་རེད། དྲིལ་བསྒྲགས་བྱེད་ཡ་དེ་གས་ཆ་ཚང་ཆོག་གི་རེད། ད་ཡིན་པ་ཡིན་ནའི་གི་ད་གང་ལྟར་མི་ཕར་ཕྱོགས་འདི་གི་སྒེར་གྱི་གཤིས་ཀ་ལ་ཡ་ད་གང་ལྟར་ང་ཚོའི་གི་ཨ་ནི་གང་ལྟར་འཁྱོག་བཤད་བྱེད་ཡ་གི་གནས་སྟངས་རིགས་འདི་གི་འདི་འགྲིག་མ་རེད་ཟེར་བཞིན་ནས་འདི་ང་ཚོས་ད་གང་ལྟར་གསལ་པོ་བྱས་ནས་ཞུས་ཡོད་རེད། བྱས་ཙང་འདི་གཅིག་རེད། གཉིས་པ་དེ་ལ་ཡ་ད་གང་ལྟར་ས་གནས་ག་པར་ཕེབས་པ་ཡིན་པ་ཡིན་ནའི་ད་གང་ལྟར་ཡིག་ཆ་དང་འདི་གས་འདི་ག་རེ་གནང་གི་ཡོད་པ་ཡིན་ནའི་འདི་གས་འདི་གི་ད་གང་ལྟར་ཅིག་དངོས་གནས་གི་ད་གང་ལྟར་ཅིག་ས་གནས་འོས་བསྡུའི་འགན་འཛིན་ལ་ཡ་ད་གང་ལྟར་ཅིག་སྙན་སེང་དགོས་རེད་ཟེར་ནས་ང་ཚོ་འདི་ཞུས་ཡོད་རེད་བ། བྱེད་དུས་ཙམ་པ་ལ་ཡ་ད། དབུས་ཀྱི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ནའི་དེ་ལ་ཡ་རྡ་རམ་ས་ལ་ལ་ཡ་ས་གནས་འོས་བསྡུའི་འགན་འཛིན་ཡོད་པ་རང་རེད། ད་ག་ནང་བཞིན་ས་གནས་གཞན་དག་ཁག་ཏུ་གི་གནས་སྟངས་དུ་ཞུས་པ་ཡིན་པ་ཡིན་ནའི་ས་གནས་འོས་བསྡུའི་འགན་འཛིན་ཡོད་པ་རེད། འདི་གས་འདི་གི་ད་གང་ལྟར་ཅིག་གི་གཙོ་བོ་བྱ་ར་འདི་ས་གནས་ཕ་གི་ལ་འོས་བསྡུའི་འགན་འཛིན་རྣམ་པས་ཀྱི་གནང་གི་རེད་བསམ་གྱི་འདུག་ཡིན་ཙམ་པ་འདི་དང་མཉམ་དུ་ལ་ཡ་ད་ཡང་ཅིག་འདི་ནང་ལ་ཡ་ཏོག་ཙམ་མ་འཐུས་པ་དང་འདི་འདྲའི་གི་གནས་སྟངས་ཡོང་གི་ཡོད་པ་ཡིན་ན་དེ་ལ་ཡ་ད་དབུས་ཀྱི་བྱ་ར་ཞུ་དགོས་ཡ་འདི་འདྲའི་གི་གནད་དོན་མང་པོ་ཡོང་སྲིད་ཀྱི་རེད། ཅིག་དངོས་གནས་དྲང་གནས་ཀྱི་ངལ་རྩོལ་ཡོད་དང་མེད་ཟེར་དེ་ང་ཚོས་ཞིབ་འཇུག་ཞུས་བྱས་བྱས་ནས་ཁོ་ཐོན་ཡག་གི་གནད་དོན་ཅིག་རེད། ཡང་ཞིབ་འཇུག་ཞུས་བྱས་ནས་ཐོན་གྱི་ཡོད་པ་ཡིན་པ་ཡིན་ན་ད་གང་ལྟར་དཔེར་25ལ་ཡ་ད་ལག་ལེན་བསྟར་དགོས་ཡ་དེ་ད་མིའི་སྒྲིག་གཞི་ལ་ཡ་ང་ཚོ་དཔེར་ན་འོས་བཞེངས་མཁན་ངོས་ནས་ཡིན་པ་ཡིན་ན་བརྩི་བཀུར་གནང་དགོས་རེད། འོས་འཕེན་མཁན་ངོས་ནས་ཡིན་པ་ཡིན་ན་བརྩི་བཀུར་གནང་དགོས་རེད། འོས་བསྡུ་ལས་ཁང་ངོས་ནས་ཡིན་ན་བརྩི་བཀུར་གནང་དགོས་རེད། ད་ག་ནང་བཞིན་གྱི་ད་གང་ལྟར་སུ་ཡིན་པ་ཡིན་ན་ད་གང་ལྟར་སྒྲིག་གཞི་དེ་ཨ་མ་གཞི་ལ་ཡ་བཅོལ་བྱས་བྱས་ནས་དེ་ནས་ཕེབས་དགོས་ཡ་གི་གནད་དོན་ཅིག་ཡིན་དུས་ཙམ་པ་ལ་ཡ། ད་འདིའི་ཐོག་ལ་ཡ་ད་གང་ལྟར་ཅིག་གི་སྔས་མ་ཡིན་པ་ཡིན་ན་ད་ཅིག་འདུག་པ་ལ་ཡ་འདུག་ག་འགལ་འཛོལ་བྱས་པ་ཡིན་པ་ཡིན་ན་འདི་ལ་ཡ་དཔག་པའི་ཡང་གང་ལྟར་ཅིག་ང་ཚོས་ཉེས་ཆད་རབ་ཏུ་ག་རེ་བྱེད་དགོས་རེད་ཟེར་དེ་ཚོ་ནང་ལོགས་ལ་ཡ་གསལ་ཁ་ཞེ་པོ་མེད་པ་དེ་བཟོ་ཡོད་རེད། ད་ད་ལྟའི་ཆ་ལ་ཡ་འདི་གསལ་ཁ་དོད་པོ་ཡོད་དུས་ཙམ་པ་ལ་ཡ་ཡང་གལ་སྲིད་འགལ་འཛོལ་དེ་འདྲ་ཡོང་མདོག་ཁ་པོ་མ་རེད་ལ། ཡང་འགལ་འཛོལ་ཡོང་པའི་གི་ཆ་གི་ གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་ད་དཔག་པའི་གང་ལྟར་གང་ཡིན་པ་ཡིན་ནའི་ཨ་ནི་ང་ཚོས་ད་ལྟ་25་ནང་བཞིན་བྱས་ནས་ཕྱག་རྟགས་བཏང་བྱས་ཕེབས་ཀྱི་རེད་ཟེར་འདི་ཞུ་ཡ་ཡིན་ནོ། ལགས་སོ། དེ་ནས་ཁོང་ད་ད་ལྟ་ཅིག་བསྐྱར་བཅོས་འདིའི་ནང་ལ་ཡ་གནད་འགག་ག་སོགས་ད་མང་ཚོགས་ཀྱི་དོ་སྣང་བྱེད་ཡའི་གནད་དོན་གལ་ཆེ་ཤོས་གཅིག་འདི་ཅིག་ཆོལ་ཁ་གསུམ་དང་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སོགས་པའི་གི་གང་ལྟར་འོས་མི་ཅིག་མིང་འདོན་གནང་ཡས་ཀྱི་འདི་གནང་ཆོག་གི་མེད་པ་ད་འགྱུར་བ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆར་ད་འདུག་སེ་གནས་ཚུལ་ཡོང་སྟངས་བལྟས་པ་ཡིན་ན་ཕལ་ཆེར་དེ་འདྲའི་མེད་པའི་བཟོ་འདྲ་པོ་ཅིག་རེད་ཤག་ད་ཡིན་ན་ཡང་འདི་གི་སྒྲིག་གཞི་དོན་ཚན་འདིའི་ནང་ལོགས་ལ་ཡ་གཤམ་དེ་ལ་ཡ་ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ལ་སོགས་པའི་གི་བགྲོ་གླེང་གོ་སྒྲིག་བྱས་པའི་ནང་ལ་ཡ་ཨ་ནི་འོས་མི་ཚོ་ཕེབས་ཆོག་གི་རེད་ཟེར་ཅིག་ཡང་གསལ་ཡོང་གི་འདུག་བ། དུས་ཙང་ནས་འོས་མི་བཏོན་མ་ཆོག་པ་ཡིན་ན་ཨ་ནི་བགྲོ་གླེང་དང་དེ་གའི་གོ་སྒྲིག་བྱེད་ཡས་འདི་བྱས་པ་ཡིན་ན་ཡང་ཅིག་གི་ག་རེ་ཟེར་དགོས་རེད། ཚོགས་པ་སྐྱིད་སྡུག་དང་དེ་ཚོ་གི་བགྲོ་གླེང་གོ་སྒྲིག་གནང་བ་དེ་ཚོའི་ཐོག་ནས་ཕྱོགས་ཞེན་དང་དེ་འདྲའི་གནས་ཚུལ་དེ་འདྲའི་ཡོང་མ་སྲིད་པ་མ་རེད་བ། བྱས་ཙང་འདི་གཉིས་གཉིས་བར་དུ་ལ་ཡ་འགལ་ཟླ་ཅིག་ཡོད་པ་ཅིག་གཟིགས་ཀྱི་འདུག་གས། ཡང་འདི་སྟངས་འཛིན་གནང་ཕྱོགས་འདི་ག་འདྲས་གནང་རྩིས་ཡོད་ན། ད་འདི་ནང་ལོགས་ལ་ཡ་འགྱུར་འགྲོས་ཀྱི་གནས་སྟངས་རབ་དེ་གཉིས་རེད་བསམ་གྱི་འདུག་ངས་འདུག་ས་དུས་ཙམ་པ་ལ་རེད་བ། དང་པོ་དེ་ལ་ཡ་ད་གང་ལྟར་ཅིག་གི་ཕ་གི་ང་རང་ཚོ་གི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཁག་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་སྐྱིད་སྡུག་འདི་གས་འདི་གི་ངོས་ནས་ད་གང་ལྟར་འོས་གཞི་བཏོན་ཆོག་གི་མ་རེད། རྒྱབ་གཉེར་བྱེད་ཆོག་གི་མ་རེད། ད་གང་ལྟར་གནད་དོན་རབ་རྡོག་རྡོག་འདི་རེད། ད་འདི་གི་འོག་དེ་ལ་ཡ་ཁ་པ་དེ་ལ་ཡ་གང་ལྟར་ག་རེ་ཡོད་རེད་ཟེར་ན། ཡང་འདི་འདྲའི་གི་ངོས་ནས་གང་ལྟར་ཅིག་གི་འདུག་པ་ལ་ཡ་གང་ལྟར་ཅིག་མི་སོ་སོའི་གི་སྔོན་མ་བྱས་པ་དང་ད་ག་ནང་བཞིན་གྱི་བྱེད་བྱ་གི་གནས་སྟངས་འདི་འདྲའི་སྐོར་ལ་ཡ་བཤད་པ་ཡིན་མིན་འདི་གས་དེ་བཤད་ཆོག་གི་ཡོད། ཡིན་པ་ཡིན་ནའི་གི་ནི་སྒེར་གྱི་མི་གཤིས་ལ་ཡ་སྐྱོན་བརྗོད་བྱེད་ཆོག་གི་མེད་ཟེར་ཡོད་རེད་ད། བྱས་ཙང་ད་འདི་ཡིན་དུས་ཙམ་པ་ད་འདི་དཔེ་གསལ་པོ་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་སུ་ཡིན་པ་ཡིན་ནའི་གང་ལྟར་གསུང་ཡག་འདི་གས་དམངས་གཙོའི་ནང་ལོགས་ལ་སྐུ་དབང་ཡོད་པ་དེ་ང་ཚོ་སྨྲ་བརྗོད་རང་དབང་དེ་ཡོད་པ་རང་རེད། ད་འདི་ལ་བཀག་སྐྱིལ་སུ་གང་གནང་གི་ཡོད་མ་རེད། ཡིན་པ་ཡིན་ནའི་གི་ཡང་གཅིག་གི་ཕ་གི་ལ་དྲང་པོ་མིན་པའི་གནད་དོན་ཆགས་ཡ་ཐོག་ལ་ཡ་གནད་དོན་སླེབས་དུས་ཙམ་པ་ལ་ཡ་ད་གང་ལྟར་སྒྲིག་གཞི་ནང་ལ་ཡ་བཀག་གི་ཡོད་རེད། དེ་བཀག་པ་འདི་ལ་ཡ་ཨ་ནི་གང་ལྟར་གཅིག་གི་འོས་གཞི་བཞེངས་མཁན་ངོས་ནས་ཡིན་པ་ཡིན་ནའི་རེད། འོས་འཕེན་པའི་ངོས་ནས་ཡིན་པ་ཡིན་ནའི་རེད། ཚང་མས་གི་བརྩི་བཀུར་ཞིག་གནང་བྱས་ཕྱིན་པ་ཡིན་པ་ཡིན་ན་འདི་ནང་ལ་རྙོག་དྲ་རབ་འདི་འདྲ་གང་ཡོང་མ་རེད་བསམ་གྱི་འདུག་ལགས་འོང་། དེ་ནས་ཁོང་ད་འོས་བསྡུ་གྲངས་བཤེར་གནང་ཕྱོགས་འདི་ཐོག་ལ་ཡ་ད་ཅིག་འདས་པའི་དུས་ཚོད་ལ་ཡ་དཔེར་ན་ད་ཅིག་རྒྱ་གར་དང་བལ་ཡུལ་དུས་ཚོད་ནང་ལ་ཡིན་ན་ཁོ་ཅིག་ས་གནས་ས་གནས་ལ་ཡ་ད་བོད་པ་ཚོ་གང་ག་འདུས་སྡོད་ས་གནས་གཅིག་ཡིན་དུས་ཙང་ནས་དཀའ་ངལ་ཞེ་དྲག་འཕྲད་ཡོད་མ་རེད། ད་ད་ལྟའི་འོས་བསྡུ་གི་སྒྲིག་གཞི་འདི་ནང་ལ་གཅིག་ག་རེ་གསལ་ཡོང་འདུག་ཟེར་ན། བོད་མིའི་གནས་འཁོད་ས་གནས་སོ་སོའི་ནང་ལ་ཡ་ཨ་ནི་འོས་བསྡུ་ལས་ཁང་རེ་དགོས་ཀྱི་རེད་ཅེས་གསལ་ཡོང་གི་འདུག་བ། འདི་ཡོད་དུས་ཙང་ནས་འདི་བྱང་ཨ་མི་རི་ཀ་རེད། ཡུ་རོབ་རེད། ཨོ་སི་ཁྲེ་ལི་ཡ་རེད། འདི་ཚོའི་ནང་ལ་ཡ་འདི་བོད་མིའི་འདུས་སྡོད་ས་གནས་ཟེར་འདི་གོ་བ་ག་རེ་ལེན་དགོས་རེད། ཨ་ནི་དཔེར་ན་འོས་བསྡུ་གྲངས་བཤེར་བྱེད་པའི་སྐབས་ལ་ཡིན་ནའི་དཔེར་ན་ད་ཅིག་གི་འོས་བསྡུ་གི་ས་གནས་འོས་བསྡུ་གི་ད་ཚོགས་མི་འདི་གས་དེ་བརྒྱ་ཆ་ལ་སོགས་གང་ལྟར་ཆ་བགོས་ཡོད་པ་ནང་བཞིན་བྱས་ནས་འཛོམས་ནས་གྲངས་བཤེར་བྱེད་དགོས་གནས་སྟངས་དེ་འདྲ་ཞིག་འདུག་བ། ཙང་འདི་ཚོ་ད་ལྟ་འདི་ག་འདྲས་ཟེར་དགོངས་ཤིག་གསལ་བཤད་ཞིག་གནང་བ་ཡིན་ན། རྣམ་རྒྱལ་ལགས། འདི་ནང་ལོགས་ལ་ཡ་ད་ལྟ་འདི་རེད་བ། དཔེར་ན་ང་ཚོ་ད་ལྟའི་ཆ་ལ་ཡ་བྱས་པ་ཡིན་པ་ཡིན་ན། ད་གང་ལྟར་ཅིག་གི་ས་གནས་འོས་བསྡུ་ལས་ཁང་ཁག་57་ཡོད་རེད་བ། 57་ཡོད། དཔེར་ན་ད་ལྟ་བྱང་ཨ་རི་དང་ཁེ་ན་ཌ་འདྲ་བོ་ཅིག་བྱས་པ་ཡིན་ན་མཉམ་དུ་ལ་ཡ་འོས་བསྡུ་ལས་ཁང་གཅིག་མ་གཏོགས་གང་ཡོད་མ་རེད། གང་ལྟར་ནི་དངོས་ཡོད་གནས་སྟངས་ཐོག་གནས་སྟངས་རབ་འདུག་ཟིན་རེད། འདི་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་གི་འདི་འདྲའི་གི་ས་ཁུལ་རྒྱ་ཁྱོན་ཆེན་པོ་ཡོད་པ་རྒྱལ་ཁབ་གསུམ་བཞི་མཉམ་དུ་ལ་འདུས་བྱས་བྱས་ནས་གང་ལྟར་ཅིག་གི་དཔེར་ན་ས་གནས་འོས་བསྡུའི་འགན་འཛིན་གཅིག་གི་འོག་ལ་ཡ་ཡོད་པ་འདི་འདྲའི་ཡང་ང་ཚོ་ལ་ཡ་ཡོད་རེད། བྱས་ཙང་གནད་དོན་རབ་འདུག་ཟིན་རེད། འདི་འདྲའི་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་འདི་ནང་ལ་སྒྲིག་གཞི་ནང་ལོགས་ལ་ཡ་གང་ལྟར་ག་རེ་གསལ་པོ་གསལ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་གྲངས་བཤེར་བྱས་པའི་སྐབས་ལ་ཡ་འོས་བསྡུའི་འགན་འཛིན་ལས་རོགས་ད་ག་ནང་བཞིན་གྱི་ཚོགས་མི་འདི་གས་དེ་འཛོམས་དགོས་རེད། ཡང་ཚོགས་མི་གལ་སྲིད་འཛོམས་ཐུབ་ལ་མ་ཐུབ་གནས་སྟངས་འདི་འདྲ་ཆགས་པ་ཡིན་པ་ཡིན་ན་གསུམ་ཆ་གཉིས་ངེས་པར་དུ་ད་གང་ལྟར་འཛོམས་དགོས་རེད། འདི་འཛོམས་པ་དང་ཨ་ནི་གྲངས་བཤེར་དེ་ཆོག་གི་རེད། དེ་མེད་ན་གྲངས་བཤེར་འགོ་འཛུགས་ཀྱི་གནས་སྟངས་ཆོག་གི་མ་རེད་ཟེར་གི་གནད་དོན་རབ་དེ་འདི་རེད། བྱེད་དུས་ཙམ་པ་ལ་ད་དེ་གས་དེ་ས་གནས་ལ་བབས་པའི་གི་ད་གང་ལྟར་ང་ཚོ་ད་ལྟའི་ཆ་ལ་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཡིན་པ་ཡིན་ནའི་གི་ད་གང་ལྟར་ཅིག་ས་གནས་སོ་སོའི་དཀའ་ངལ་ག་འདྲས་ཡོད་མེད་འདི་གས་དེ་གནས་སྟངས་ཐོག་འདི་རྟོག་ཞིབ་ཞུས། འདི་ངོས་ནས་གང་ལྟར་ང་ཚོ་གྲ་སྒྲིག་རབ་དེ་ག་ལ་གང་འཚམ་དུ་ཞུས་ཟིན་པ་ཡིན། བྱེད་དུས་ཙམ་པ་ལ་ད་གཙོ་བོ་དེ་འོས་བསྡུའི་སྒྲིག་གཞི་དང་ང་ཚོ་འགལ་ཡ་གང་ཡོད་མ་རེད། བྱེད་དུས་ཙམ་པ་ལ་འདི་མ་འགལ་བའི་ཐོག་ནས་ཨ་ནི་གང་ལྟར་བྱ་ཐབས་བྱེད་འོས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་འདི་གས་དེ་ཨ་ནི་ས་གནས་ཀྱི་ཐོག་ནས་སྐུ་ངལ་ག་རེ་འདུག་པས། ཨ་ནི་འོས་བསྡུ་ལས་ཁུངས་ནས་གང་ལྟར་མཐུན་འགྱུར་རབ་ག་རེ་ཞུ་ཐུབ་ཡ་འདུག་པས། འདི་གས་དེ་གནས་སྟངས་བལྟས་བྱས་བྱས་ནས་ང་ཚོ་ག་ལ་གང་འཚམ་གང་ལྟར་མར་ལ་ཡ་གསལ་པོ་རབ་འདུག་ཟིན་ཞུས་ཡོད་ཟིན་འདི་ཞུ་ཡ་ཡིན་ལགས། དེ་ནས་དཔེར་ན་ཅིག་གི་དེ་སྔ་ཅིག་གི་2016་གི་འོས་བསྡུའི་སྐབས་ལ་ཆ་མཚོན་པའི་དཔེར་ན་བྱང་ཨ་རི་ལ་མཚོན་པ་ཡིན་ན་ཅིག་གི་ས་ཁུལ་དཔེར་ན་ཅིག་ད་ས་གནས་སྤྱི་མཐུན་ཚོགས་པ་ཕལ་ཆེར་20་རྩ་གྲངས་ཅིག་ཡོད་རེད། ཨ་རི་དང་ཁེ་ན་ཌ་གཉིས་ཀ་ནས་ཡོད་དུས་ཙང་ནས་ད་ས་ཁུལ་སོ་སོའི་ནང་ལ་ཡང་འོས་བསྡུ་བྱས་པ་འདི་གི་འོས་ཤོག་འདི་གི་གང་ག་ལོ་གང་ལྟར་ ཡང་མིན་ན་དྲ་ཐོག་ནས་ཝ་ཤིང་ཊོན་ཌི་སི་ལ་སུ་བཏང་གནང་དགོས་ཀྱི་ཡོད། ཡང་མིན་ན་མི་ཁྱེར་ནས་མར་མི་རང་གི་མཉམ་དུ་བསྣམས་ནས་མི་གང་ལྟར་དངོས་སུ་ཕེབས་དགོས་ཡའི་གནས་སྟངས་ཆགས་བསྡད་དུས་ཙང་ནས་ཅིག་དེ་ཚོའི་གྲས་དེ་གས་དེ་ཅིག་འོས་ཤོག་དཔེར་ན་དྲ་ཐོག་ནས་བཏང་པ་ཡིན་ན་བརླག་ཡས་ལ་སོགས་པ་དང་དེ་འདྲའི་དཀའ་ངལ་ག་རེ་ནས་འཕྲད་སྲིད་པ་རེད། དེ་འདྲའི་ཐོག་ལ་ཡ་དཔེར་ན་འོས་བསྡུའི་གི་སྒྲིག་གཞི་བསྐྱར་བཅོས་སྐབས་ལ་ཡ་ཕལ་ཆེར་མང་ཚོགས་ནས་འདི་ཐོག་ལ་ཡ་ཅིག་གི་དཔེར་ན་ད་དཔེར་ན་དངོས་ཡོད་གནས་ཚུལ་ལ་ཆ་མཚོན་པ་ཡིན་ནའི་བྱང་ཁ་སོ་ད་བོད་པའི་གི་བོད་མི་གནས་སྡོད་ཀྱི་ས་ཁུལ་ལ་ཆ་མཚོན་པ་ཡིན་ན་རྒྱ་བལ་གཉིས་ཀྱི་གཙོ་བོར་ཡ་གཙོ་དོན་བྱས་ནས་སྒྲིག་གཞི་བཟོས་པ་ཡིན་ན། འདི་ཅིག་ཡུ་རོབ་དང་བྱང་ཨ་རི་ནང་ཡོད་པའི་མང་ཚོགས་ད་ཅིག་མང་ཚོགས་རེད། ད་ག་ནས་འོས་བསྡུ་ལས་དོན་ཐོག་ལ་ཏན་ཏན་དཀའ་ངལ་འཕྲད་དེ་འགལ་རྐྱེན་དེ་འདྲ་འཕྲད་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་དུས་ཙང་ནས་དེ་ཚོ་ཐོག་ལ་ཡ་ཅིག་བྱས་ན་འོས་བསྡུ་སྒྲིག་གཞི་ལ་ཡ་རྣམ་པ་ཚོ་བསྐྱར་བཅོས་ཀྱི་བསམ་འཆར་ཕུལ་ཡས་དེ་འདྲའི་ཆ་རྐྱེན་ཏན་ཏན་ཡོད་ཀྱི་རེད། དེ་འདྲའི་ཐོག་ལ་དགོངས་པ་བཞེས་གནང་དགོས་ན་ག་འདྲ་ཡིན་ན། ད་ལྟ་ག་འདྲ་འདི་དཀའ་ངལ་ཆེན་པོ་ཅིག་རེད་འདུག་བ། ལགས་འོང་རྣམ་རྒྱལ་ལགས། ད་འདི་ཁྱེད་རང་གསུངས་པ་ནང་བཞིན་དངོས་ཡོད་ཐོག་ནས་བྱས་པ་ཡིན་ན་དཀའ་ངལ་ཡོད་པའི་གི་གནད་དོན་ཞིག་ཏན་ཏན་རེད། འདིའི་ཐོག་ལ་ཡིན་པ་ཡིན་ནའི་ད་དཔེར་ན་ས་གནས་དང་དབུས་ཀྱི་བར་དུ་ལ་ཡ་ཕལ་ཆེར་ཟླ་བ་བཞི་ལྔ་ད་གང་ལྟར་ཅིག་ང་ཚོའི་བདེན་པ་ལས་ཕར་ཚུར་བཀའ་བསྡུར་ཞུས་བྱས་བཞིན་ད་གང་ལྟར་ག་འདྲས་ནས་དྲག་ག་ཡོད་མེད་འདི་གའི་འདི་གནས་སྟངས་བལྟས་བཞིན་ད་ལྟ་བསམ་ཞིབ་རུབ་ཀྱི་གནས་སྟངས་རབ་འདུག་སེ་ཞུ་མུས་ཀྱི་གནས་སྟངས་འདུག་སེ་ཆགས་བསྡད་ཡོད་ཟེར་བ། ཆགས་བསྡད་ཡོད། ཡིན་ན་གང་ལྟར་ད་ལྟ་རྣམ་རྒྱལ་ལགས་གསུང་ཡ་བྱས་པ་ཡིན་པ་ཡིན་ན་ད་གང་ལྟར་སྒྲིག་གཞི་བཟོ་དགོས་རབས་འདི་གའི་འདི་ད་ཅིག་གི་རྒྱ་བལ་འབྲུག་གསུམ་གཙོ་རྒྱུག་གི་གནས་སྟངས་མ་གཏོགས་ད་གང་ལྟར་ཅིག་ཕྱི་རྒྱལ་ཁག་ལ་ཡ་ད་ཞེ་དྲག་ཐུགས་སྣང་མེད་པ་བཟོ་འདི་འདྲའི་བཀའ་གནང་ཞིག་འདི་འདྲའི་ད་ཕལ་ཆེར་ཡིན་མདོག་ཁ་པོ་མ་རེད་བསམ་འདུག་རེད་བ། སྤྱི་འཐུས་ཙམ་ད་ཁྱོན་ཡོངས་ཀྱི་གང་ལྟར་ཅིག་གི་ག་འདྲས་ནས་གནས་བབ་ཅིག་ཆགས་ཀྱི་ཡོད་པ་ཡིན་ན་འདི་ལ་ཡ་དགོངས་པ་བཞེས་བྱས་ནས་ནི་སྤྱི་འཐུས་ལྷན་ཁང་ངོས་ནས་ད་གང་ལྟར་བསྐྱར་བཅོས་གནས་སྟངས་གནང་དགོས་ཡ་འདི་གའི་ཚང་མ་ཐོག་ལ་ཡ་དགོངས་གཞི་ཏན་ཏན་གནང་ཡོད་རེད་བསམ་གྱི་འདུག་ད་བྱེད་དུས་ཙམ་པ་ལ་ཡ་ད་འདི་གཅིག་གི་སྒྲིག་གཞིའི་གི་གནས་སྟངས་འདི་ག་ཚོད་ཡག་པོ་ཞིག་བཟོས་ཡོད་པ་ཡིན་པ་ཡིན་ནའི་འདི་ལ་ཡ་ད་གང་ལྟར་དུས་ཚོད་ཀྱི་འགྱུར་བ་གི་ཆ་ནས་རེད་བ། ད་དཔེར་ན་སྔོན་མ་འདྲ་བོ་གནས་སྟངས་ཆགས་པ་ཡིན་པ་ཡིན་ན་70 80ནང་ལ་ཡིན་པ་ཡིན་ན་ད་ཕྱི་རྒྱལ་ལ་ཡ་ད་གང་ལྟར་ཅིག་ཕ་གིར་ལ་ཡ་འོས་བསྡུ་ཚོགས་ཆུང་བཙུགས་ཟེར་དུས་ཙམ་པ་ལ་ཕལ་ཆེར་སྣང་བ་མ་འགྲོ་བའི་བཟོ་ཞིག་གནས་སྟངས་ཆགས་བསྡད་ཡོད་རེད་བ། ད་དཔེར་ན་ད་ལྟའི་ཆ་ལ་ཡ་གནས་སྟངས་ཆགས་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་ཕྱི་རྒྱལ་ནང་ལ་ཡ་ད་ཤུགས་ཆེན་པོ་ཞེ་པོ་ཅིག་ཕར་ལ་གནས་སྤོས་ཕེབས་བྱས་ཅིང་ད་གང་ལྟར་ཅིག་གི་ས་ཁུལ་དཔེར་ན་བཙུགས་པ་གཅིག་དེ་ཡ་མ་འགྲིག་པ་བྱས་ཅིང་ད་གང་ལྟར་ག་འདྲས་ཟིན་བྱེད་དགོས་འདི་འདྲས་ཀྱི་གནད་དོན་ཆགས་བསྡད་ཡོད་རེད། འདི་གས་འདི་ལ་ཡ་ད་གང་ལྟར་ཅིག་གི་ཕ་གིའི་ས་གནས་དང་དབུས་གཉིས་ཀ་གི་ངོས་ནས་གང་ལྟར་ཅིག་བསམ་ཞིབ་གནང་། དེ་ནས་ཀྱི་ད་དུང་སྐུ་ངལ་རྦད་དེ་ཛ་དྲག་ཞེ་པོ་འདི་འདྲས་ཀྱི་གནས་སྟངས་འཕྲད་ཀྱི་ཡོད་པ་དང་འདི་འདྲས་ཆགས་ཡོད་པ་ཡིན་ན་ང་ཚོ་སྒྲིག་གཞི་འདི་མིས་བཟོས་པའི་གི་སྒྲིག་གཞི་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་བསྒྱུར་བཅོས་ཏན་ཏན་གནང་ཡ་ཡོད་རེད། དཔེར་ན་ད་ལྟ་བར་དུ་ལ་ཡིན་པ་ཡིན་ན་བསྐྱར་བཅོས་ཐེངས་20 རྩ་གྲངས་འདུག་ཟིན་ཕེབས་ཡོད་རེད། ད་དུང་ཡིན་པ་ཡིན་ན་བསྐྱར་བཅོས་ཕེབས་སྲིད་པ་རེད། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ཡ་ད་སྐུ་ངལ་ཏན་ཏན་ཡོད་རེད། ད་དཔེར་ན་ད་ལྟ་འདི་གི་སྒྲིག་གཞི་འགྱུར་བ་འདིའི་ནང་ལོགས་ལ་ཡ་གནད་འགག་ཆེ་གཅིག་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། སྔོན་མ་ཡིན་པ་ཡིན་ན་ས་གནས་ཁག་ནང་ལོགས་ལ་ཡ་ཟུར་དཔང་འདི་ད་གང་ལྟར་གཅིག་གཉིས་གསུམ་དེ་འདྲའི་བསྐོ་ཡག་གི་ལམ་ལུགས་ཅིག་ཡོད་རེད། དཔེར་ན་རྒྱ་བལ་འབྲུག་གསུམ་ནང་ལོགས་ཡིན་པ་ཡིན་ན་ཟུར་དཔང་རེ་མ་གཏོགས་བསྐོ་ཆོག་མེད་ཟེར་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གང་ལྟར་ཟུར་དཔང་གི་རྩིས་གཞི་འདི་ད་གང་ལྟར་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ད་གང་ལྟར་གསུམ་གང་ལྟར་འོས་བསྡུ་ཚོགས་ཆུང་ག་པར་ཡོད་པ་ཡིན་ན་འདི་ལ་ཡ་ད་གང་ལྟར་གསུམ་ལས་མ་ཉུང་བ་ཅིག་ཨ་ནི་ཟུར་དཔང་དགོས་ཡོད་ཟེར་ཡ་འདི་གི་འདི་ད་གང་ལྟར་འགྱུར་བ་གི་གནས་སྟངས་འདུག་སེ་གནང་ཡོད་རེད་བ། གནང་ཡོད་རེད། ཨ་ནི་བྱས་ཙམ་པ་ལ་ཡ་འདི་ལ་དཔག་པའི་གི་ང་ཚོ་གོམ་བགྲོད་རྒྱབ་བྱས་བྱས་ནས་ད་གང་ལྟར་ཕྲན་བུ་ཕྲན་བུ་སྐུ་ངལ་ཡོད་པ་དེ་འདྲའི་ཏན་ཏན་འདུག་སྟེ། ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་དབུས་དང་ས་གནས་ཀྱི་ངོས་ནས་ཀྱི་ད་གང་ལྟར་ཅིག་གི་གནད་དོན་དེ་ཚོ་ཐོག་ལ་ག་འདྲས་བྱེད་དགོས་ཡོད་མེད་དེ་གས་དེ་བསམ་ཞིབ་ཞུས་བྱས་བྱས་ནས་ཨ་ནི་ག་ལ་གང་འཚམ་གང་ལྟར་སངས་བྱས་བྱས་གནད་དོན་རབ་ཏུ་སུ་འགྲོ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་སྐུ་ངོ་དབང་འདུས་ཚེ་རིང་ལགས། དཔེར་ན་ད་འོས་མི་འདོན་ཕྱོགས་དང་དེ་ཚོའི་ཐོག་ལ་གནད་དོན་ལ་ཆ་མཚོན་པ་ཡིན་ན། སྤྱི་འཐུས་ཀྱི་ཐོག་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། དང་བླངས་ཀྱི་ཆ་རྐྱེན་འདི་ཡོད་རེད། སྲིད་སྐྱོང་གི་འོས་བསྡུ་ནང་ལ་ཡ་དང་བླངས་ཀྱི་ཆ་རྐྱེན་འདི་ཡོད་མ་རེད། ད་ཡིན་ན་ཡང་ཅིག་གི་འདས་པའི་དུས་ལས་བྱུང་བར་ད་ལྟ་ཡང་ཡོང་བསྡད་ཀྱི་ཡོད་རེད། གང་ལྟར་སྔོན་འགྲོའི་འོས་བསྡུ་མ་ཚིག་འགོ་འཛུགས་མ་གནང་གོང་ནས་ད་འོས་མི་དེ་འདྲ་ཐོན་ཡོང་གི་ཡོད་རེད་བ། ད་འོས་མི་ཡིན་ཟེར་མཁན་ཅིག་གང་ལྟར་ད་འདི་གས་དེ་འོས་མི་ཟེར་གྱི་ཐ་སྙད་དེ་བེད་སྤྱོད་བཏང་བཞག་ན་འགྲིག་གི་ཡོད་རེད་ཡོད་མ་རེད། འདི་གས་དེ་ད་ཅིག་གི་དངོས་གནས་ཀྱི་སྒྲིག་གཞི་རང་ལ་ཡ་ཕར་བསམ་བློ་བཏང་པ་ཡིན་ན། སྲིད་སྐྱོང་གི་འོས་མི་འདི་སྔོན་འགྲོའི་འོས་གཞི་ཚར་ནས་ད་དངོས་གཞིའི་གི་ད་མ་ཅིག་འོས་བསྡུ་ལས་ཁང་ནས་མར་གསལ་བསྒྲགས་གནང་བའི་དངོས་གཞིའི་འོས་མི་ཅིག་གསལ་བསྒྲགས་གནང་པ་ཡིན་ན་གཞི་ནས་འོས་མི་ཆགས་ཡོང་གི་འདུག་བ། ལགས་རེད་ལགས་རེད། གི་དེ་གནང་ཕྱོགས་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ལམ་སྲོལ་རབ་ཅིག་དར་བསྡད་ཡོད་རེད་དེ། ཡིན་ན་ཡང་སྒྲིག་གཞི་ནང་ནས་འདི་ཚོ་ལ་ལམ་སྟོན་དང་གསལ་པོ་རིགས་ག་རེ་ཡིན་མིན་འདི་ཞེ་དྲག་གང་ཡང་མི་འདུག་བ། དེ་ཙང་འདི་ཚོ་ཅིག་འོས་བསྡུའི་ལས་དོན་ཐོག་ལ་ཡིན་ན་འགལ་རྐྱེན་ཡོད་སྲིད་པ་རེད། ད་ག་ནང་བཞིན་མང་ཚོགས་ལ་ཡིན་ནའི་མགོ་འཁྲུག་ཡ་དེ་འདྲའི་དཀའ་ངལ་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་བྱས་ཙང་དེ་ཚོ་ལ་རྣམ་པ་ཚོ་ཅིག་གཟིགས་ཚུལ་དང་འདི་ག་འདྲ་བརྗོད་ན། ལགས་རེད། ད་དེ་ད་ལྟ་ང་རང་ཚོ་རྒྱུན་འཇགས་རབ་ཅིག་ཆགས་བྱས་བྱས་ནས་ད་གང་ལྟར་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ང་འོས་གཞི་ཡིན་ཟེར་ཡ་འདྲ་པོ་དེ་འདྲའི་གི་གནད་དོན་དེ་འདྲའི་ག་ལ་གང་འཚམ་འདུག་སེ་ང་ཚོ་ཐོན་ཡོང་གི་འདུག་བ། དེ་འདྲ་རེད། སྤྱིར་བཏང་ད་གང་ལྟར་སྒྲིག་གཞིའི་ནང་ལོགས་ལ་འདུག་སེ་ལྟ་དུས་ཙམ་པ་ལ་ཡ་འོས་གཞི་དེ་ཆགས་ཡ་ཡོད་མ་རེད། གང་ལྟར་ག་འདྲ་སེ་ཆགས་ཡ་ཡོད་མ་རེད་ཞུས་པ་ཡིན་པ་ཡིན་ན་འོས་གཞི་ག་དུས་ཆགས་ཀྱི་རེད། གང་ལྟར་ཅིག་གི་ཕ་གི་ལ་ཡ་དབུས་འོས་བསྡུ་ལས་ཁང་ནས་ཀྱི་སྔོན་འགྲོའི་གི་འོས་བསྡུའི་གནས་སྟངས་འདི་གའི་ཆ་ཚང་གྲུབ་བྱས་བྱས་ནས་ནི་གང་ལྟར་འདི་གའི་འདི་མར་ལ་ཡ་ད་གང་ལྟར་ཅིག་གི་ཕ་གའི་འོས་གཞིའི་གནས་སྟངས་འདི་མར་བཏོན་ཡོང་དུས་ཙམ་པ་ནི་གཞི་ནས་འོས་གཞིའི་གནས་སྟངས་ཆགས་ཀྱི་རེད་མ་གཏོགས་འདི་ཆགས་ཡ་ཡོད་མ་རེད་བསམ་གྱི་འདུག་ད་འདི་གང་ལྟར་ངས་འདུག་ཟེར་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་སྒྲིག་གཞི་ནང་ལ་གསལ་ཁ་དེ་ཙམ་ཡོད་མ་རེད་དེ། ཡིན་པ་ཡིན་ནའི་གང་ལྟར་འོས་མིའི་གི་གནས་སྟངས་འདི་ད་གང་ལྟར་ཅིག་ཡོང་ཆོག་པ་འདྲ་པོ་ཅིག་གི་གནས་སྟངས་རེད་བསམ་འདུག་འདི་སྒྲིག་གཞི་དང་འགལ་བྱེད་ཀྱི་གནས་སྟངས་འདི་ཚོ་ཞེ་དྲག་གི་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་པས་འདི་མཐོང་མ་སོང་རེད་བ། བྱེད་དུས་ཙམ་པ་ལ་འདི་འདྲའི་གི་གནས་སྟངས་རེད། བྱེད་དུས་ཙམ་པ་ད་ཅིག་གི་ང་ཚོས་འོས་གཞི་འདི་ཡིན་འོས་གཞི་འདི་ཡིན་ཟེར་ཡ་གི་གནས་སྟངས་འདི་ཏོག་ཙམ་མེད་པའི་གནས་སྟངས་རུ་ཏོག་ཙམ་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞིག་ཞུས་ན་བསམ་སོང་། སྔས་མ་ཡིན་པ་ཡིན་ན་ང་ཚོ་དང་བླངས་འདི་ད་གང་ལྟར་ཅིག་གི་སྔོན་འགྲོའི་གི་འོས་བསྡུ་བྱས་པ་དང་མཉམ་དུ་ལ་ཡ་མཉམ་དུ་རབ་ཅིག་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། འགྲོ་ཡག་གནས་སྟངས་འདུག་ཆགས་ཀྱི་ཡོད་རེད། ཨ་ནི་བར་སྐབས་དེ་ལ་ཡ་བར་ལམ་དེ་ལ་ཡ་ད་གང་ལྟར་སྐུ་ངལ་འཕྲད་དེ་འདྲའི་གི་གནས་སྟངས་ཆགས་ཅིག་འདི་འདྲའི་གི་རྐྱེན་པས་གི་དེ་ལ་ཡ་བསྐྱར་བཅོས་འདི་ནང་ལོགས་ལ་ཡ་གང་ལྟར་ག་རེ་གནང་ཡོད་རེད་ཞུས་པ་ཡིན་པ་ཡིན་ན། དང་བླངས་བཞག་མཁན་སུ་ཡོད་པ་ཡིན་པ་ཡིན་ནའི་རེད་བ། དང་བླངས་བཞག་མཁན་སུ་ཡོད་པ་ཡིན་པ་ཡིན་ནའི་འདི་གས་འདི་སྔོན་འགྲོའི་གི་འོས་མ་བསྡུ་བའི་གི་ཉི་མ་གཉིས་ཀྱི་གོང་ལ་ཐག་བཅད་ཚར་བ་དགོས་ཡོད་ཟེར་ཡོད་རེད་ད། བྱས་ཙང་ང་ཚོའི་གི་ལས་རིམ་ནང་ལོགས་ལ་ཡ་ཡིན་པ་ཡིན་ནའི་ང་ཚོས་འགྲིག་ཡོང་གི་རེད་དེ། སྒྲིག་གཞི་ནང་ལ་ད་རིང་བསྐྱར་བཅོས་ནང་ལོགས་ལ་འདི་ཡང་གནད་འགག་རབ་ཆེན་པོ་རེད། བྱས་ཙམ་པ་ལ་འདི་འདྲའི་ཡིན་དུས་ཙམ་པ་ཡང་ཅིག་སྔོན་འགྲོ་བཞེས་མཁན་འདི་འདྲ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཅིག་ཡང་ང་ཚོ་སྔོན་འགྲོའི་སྔས་མ་ནང་བཞིན་བྱས་ཕྱིན་སྔོན་འགྲོ་མཉམ་དུ་ལ་ཡ་འགྲོ་ཆོག་གི་ཡོད་དགོངས་པ་ཡིན་ན་འདི་འགྲོ་ཆོག་གི་མི་འདུག་ཨ་ནི་བྱས་ཙམ་པ་ལ་ཡ་སྔོན་འགྲོའི་འོས་ཤོག་དེ་མ་བླུགས་པའི་ཉི་མ་གཉིས་ཀྱི་གོང་ལ་ཨ་ནི་དང་བླངས་སོ་སོ་སོའི་ལངས་མཁན་ཡིན་པ་ཡིན་ན་འདི་གས་འདི་གི་ད་བྱེད་སྒོ་རྣམ་གསུམ་ཅིག་ཡོད་རེད། འདི་གས་ཚང་མ་ཨ་ནི་ཐག་བཅད་ཟིན་པ་བྱས་ཕྱིན་འདི་གས་དེ་ཨ་ནི་གང་ལྟར་ཡར་ལ་ཡ་ད་གང་ལྟར་ཅིག་དབུས་ལ་ཕུལ་ཚར་བ་འདི་འདྲའི་གི་གནས་སྟངས་འདུག་སེ་འགོར་འདུག་འདི་གས་དེ་ང་ཚོ་རྩ་བའི་ཅིག་གི་འོས་བསྡུའི་གི་ལས་རིམ་ནང་ལ་མར་ཆ་ཚང་གསལ་འགོད་བྱས་ནས་ཡོང་གི་རེད་དེ། ཡིན་ནའི་ད་ལྟ་རིང་དེ་ད་ཅིག་ཨ་རིའི་རླུང་འཕྲིན་ཁང་ནས་མར་ལ་ཡ་ད་གང་ལྟར་ཅིག་རྒྱ་ཁྱབ་ཀྱི་འདུག་སེ་ཐོག་ནས་མར་གནས་ཚུལ་འགྲོ་གི་ཡོད་དུས་ཙམ་པ་ལ་ཡ་འདི་གནད་འགག་ཆེན་པོ་མཐོང་སོང་། དེ་འདྲ་ཡིན་དུས་ཙམ་པ་དང་བླངས་བཞེས་མཁན་ཚོ་གི་ངོས་ནས་གང་ལྟར་ཉི་མ་གཉིས་ཀྱི་གོང་ལ་ཡ་ད་གང་ལྟར་ཅིག་འདི་གས་ཚང་མ་གྲུབ་དགོས་ཀྱི་འདུག་འདི་གས་ཚང་མ་རྣམ་པ་ཚོ་དགོངས་པ་བཞེས་དགོས་འདུག་དེ་ནས་ཁོང་མཐའ་མ་དེ་ངས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་འོས་བསྡུའི་གི་སྦིར་འདི་ལངས་ཟིན་ཡོད་དུས་ཙང་ནས་ད་ཅིག་འདས་པའི་དུས་ཚོད་ལ་ཡིན་ནའི་ད་ཅིག་ཆོས་ཁའི་གི་འཐེན་འཁྱེར་ལ་སོགས་པ་དང་དེ་འདྲའི་ཐོག་ལ་ཡ་མང་པོའི་གི་ད་སེམས་འཚབ་དང་དཀའ་ངལ་འཕྲད་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ད་ལྟ་འདུག་བྱས་ནས་ལྟོས་དུས་ཙང་ནས་ད་ཅིག་རྩ་བའི་མངོན་གསལ་དོད་པོ་དེ་གས་ཡོད་མ་རེད། ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་རྒྱ་དང་དེང་སང་ཡང་བོད་པའི་སྤྱི་ཚོགས་ནང་ལ་ཡ་སྒྲ་སྒམ་ཟེར་ཡ་ཅིག་བཟོས་ནས་བཏང་རེས་བྱེད་ཀྱི་ཅིག་ལམ་སྲོལ་དར་ཡོད་ཙང་ནས་འདི་ཚོའི་ནང་ལ་ཡ་ད་ཅིག་ཆོལ་ཁའི་གི་འཐེན་འཁྱེར་དང་འབྲེལ་བ་ཡོད་པའི་གི་སྐད་ཆ་དེ་འདྲ་མང་པོ་ཞེ་པོ་ཅིག་གླེང་སློང་བྱས་བསྡད་པ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་འདི་ཚོ་ལ་ཡ་ཅིག་འོས་བསྡུ་ལས་ཁང་ནས་ཐད་ཀར་ཅིག་བཀག་འགོག་དང་དམ་དྲག་གནང་ཡས་ཀྱི་ཐབས་ལམ་དང་ཡོད་མ་རེད། ཡིན་ན་ཡང་ཅིག་ད་རེས་ཀྱི་འདི་བརྒྱུད་ནས་ཅིག་འོས་བསྡུ་ལས་ཁང་ནས་དེ་ཚོའི་རིགས་དེ་མ་ཡོང་ལ་ཡ་ཅིག་འབོད་སྐུལ་དང་ཚོ་ག་རེ་གནང་ཡོད་ན། དབུས་འོས་བསྡུ་ལས་ཁུངས་ནས་ཀྱི་ད་གང་ལྟར་རྒྱ་ཆེ་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ་ལ་ཡ་དེ་འདྲས་ཀྱི་རིགས་ལ་ཡ་ཐུགས་སྣང་རྩ་བ་ཉིད་ནས་མ་གནང་རོགས་གྱིས། མ་གནང་རོགས་གྱིས་ཟེར་ནས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གང་ལྟར་འདི་འདྲའི་ཅིག་གི་ཐོག་ནས་གནང་མཁན་འདི་ཚོའི་ངོས་ནས་ཡིན་པའི་ནས་ཀྱི་དགོངས་པ་ཡག་པོ་ཟབ་བཞེས་གནང་དགོས་རེད་མ་གཏོགས། གཅིག་བྱས་ན་སོ་སོ་སོའི་གི་ད་གང་ལྟར་ཅིག་གི་རང་ཆས་སུ་མངའ་བའི་ཐོབ་ཐང་ཆེན་པོ་ཞེ་པོ་ཅིག་གང་ལྟར་འཕྲོག་འགྲོ་ཡ་གི་ཉེན་ཁ་ཡོད་རེད། དེ་འདྲའི་ང་ཚོས་འཕྲོག་མ་སྲིད་པ་མ་རེད། ད་གང་ལྟར་དབུས་འོས་བསྡུ་ལས་ཁུངས་ངོས་ནས་ཡིན་པའི་ནས་བྱེད་ཚད་འདུག་ཟེར་ནས་བཞག་བཞག་ཡ་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད། བྱས་ཙམ་པ་ད་ཡང་ཅིག་འདི་ལ་ཡ་གྲུབ་འབྲས་ཐོན་པ་དང་མ་ཐོན་པ་འདི་འདྲའི་སྣ་ཚོགས་ཡོང་སྲིད་པ་རེད་དེ། ཡིན་པའི་ནས་ང་ཚོའི་ངོས་ནས་ག་ཚོད་ཡོང་ཡོང་གི་ང་རང་ཚོ་གི་ད་གང་ལྟར་ཅིག་གི་ཕ་གི་ལ་འཇོན་ཚོད་ནུས་ཚོད་ལ་ཡ་དཔག་པའི་གི་གང་ཡོང་ཅི་ཡོང་ང་ཚོ་བྱ་ར་ཞུ་གི་ཡིན། བྱ་ར་ཞུ་བྱས་བྱས་ནས་ད་གང་ལྟར་ཡང་འདི་འདྲའི་ནང་ལ་ཡ་གང་སྐུ་ངལ་འཕྲད་པའི་གནས་སྟངས་འདུག་ཆགས་ཡིན་པའི་ནས་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། གང་ལྟར་ཁ་སང་ཐང་དབང་ནས་གསར་འགོད་གསལ་བསྒྲགས་ནང་ལ་ཡ་ངས་གསལ་པོ་བྱས་བྱས་ནས་ཞུས་ཡོད། གང་ལྟར་ཅིག་འགན་ལེན་རྩ་བ་ཉིད་ནས་མ་འཁྱེར་བྱས་བྱས་ནས་གང་ལྟར་འདི་འདྲའི་ཞིག་ནས་ང་ཚོའི་གནས་སྟངས་ཆེ་ཆེ་ཕྱིན་པ་ཡིན་མིན་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་འདྲའི་གི་ཐོག་ནས་གི་གང་ལྟར་ཅིག་གི་ལུང་ཚན་དང་ད་ག་ནང་བཞིན་གི་ཕ་གི་ལ་ཡ་ཆོས་ལུགས་ད་ག་ནང་བཞིན་གི་ཆོལ་ཁ་འདི་འདྲའི་གི་ཐོག་ནས་ད་གང་ལྟར་དཀའ་ངལ་དཔེ་ཤུགས་ཆེན་པོ་འདི་འདྲའི་སྡུག་ཅག་འདི་འདྲའི་འཕྲད་མ་སྲིད་པ་མ་རེད། བྱས་ཙམ་པ་འདི་འདྲའི་ཐོག་ནས་ཅིག་གལ་སྲིད་དུ་བ་ལ་ཡ་ད་གང་ཚེ་བསམ་སྦྱོར་ངན་པས་ཀུན་ནས་བསླངས་བྱས་བྱས་ནས་གང་ལྟར་ཅིག་གི་ཕ་གི་ལ་ཡ་ང་ཚོ་འཁྲུག་གཞི་བཟོ་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ནའི་ང་རང་ཚོ་ངོས་ནས་ཀྱི་ད་གང་ལྟར་ཅིག་དམ་ཟབ་གནས་སྟངས་གནང་པ་ཡིན་པ་ཡིན་ན་བྱེད་མཁན་དེ་ཡིན་པ་ཡིན་ནའི་ངོ་སྐྱེན་པོ་ཆགས་ཡག་གི་གནས་སྟངས་རུ་འདུག་སེ་ཆགས་སྲིད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་གནང་མཁན་དང་གང་ལྟར་རྒྱ་ཆེ་མང་ཚོགས་གཉིས་ཀ་ལ་ཡ་འབོད་སྐུལ་དབུས་འོས་བསྡུ་ལས་ཁུངས་ངོས་ནས་འབོད་སྐུལ་ཞུ་ཡ་ལ་ཡ་དེའི་རིགས་འདི་ད་ང་ཚོས་དོ་གཟབ་ཞིབ་པོ་གནང་དགོས་འདུག་མ་གཏོགས་ཅིག་འོས་བསྡུ་འཕེན་ཡག་གི་གནས་སྟངས་འདི་གང་ལྟར་ཅིག་ང་རང་ཚོ་རང་གི་ད་གང་ལྟར་ཆབ་སྲིད་ཀྱི་དབུ་ཁྲིད་གདམ་ཡག་ད་ག་ནང་བཞིན་གྱི་གང་ལྟར་ཅིག་གི་ཆབ་སྲིད་ཀྱི་ཐོག་ནས་ད་ང་རང་ཚོ་ཕ་གི་ལ་ཡ་ཁྲིམས་བཟོའི་ལྷན་ཚོགས་གདམ་ཡག་འདི་གའི་ཐོག་ནས་ད་གང་ལྟར་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། རེད་མ་གཏོགས་ད་འདི་ཡིན་ན་ཡང་ཅིག་ང་ཚོ་དུ་བ་ལ་ཡ་ཅིག་གི་ ཕ་གི་ལ་གོ་སྐབས་བཟང་པོ་འདི་ཨ་ནི་གང་ལྟར་ང་ཚོ་ཆུད་ཟོས་བཏང་བྱས་བྱས་ནས་ཨ་ནི་མི་སོ་སོའི་ངོས་ནས་ཀྱི་ཨ་ནི་གང་ལྟར་ཅིག་མ་འགྲིག་པའི་གནས་སྟངས་རབ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ཆགས་པ་ཡིན་ན་དེ་ཞེ་དྲག་གི་ཉེན་ཚབས་ཆེན་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་ཐོག་ལ་ཡ་མང་ཚོགས་ངོས་ནས་ཞེ་པོ་ཐུགས་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འདུག་ལྷག་པར་དུ་འདི་འདྲའི་བཟོས་གནང་མཁན་དེ་ཚོའི་ངོས་ནས་ཡིན་པས་ན་དགོངས་པ་བཞེས་བྱས་བྱས་ནས་འདི་མ་གནང་རོགས་གནང་། གང་ལྟར་ཅིག་གིས་ཡང་འདི་འདྲའི་ཅིག་རྩ་བ་ཉིད་ནས་མ་གསན་པ་དང་འདི་འདྲའི་གི་ཐོག་ནས་ང་ཚོས་བརྟག་དཔྱད་བྱས་བྱས་ནས་འདི་གའི་ཚང་མ་ཨ་ནི་ཅིག་གི་ཕ་གི་ལ་ཡ་དཔང་རྟགས་དང་བཅས་པ་བྱས་བྱས་ནས་ང་ཚོས་སྒྲུབ་ཐུབ་པ་ཡིན་པ་ཡིན་ན་ཏན་ཏན་དེ་ལ་དཔག་པའི་ང་ཚོས་ག་རེ་ཞུ་གི་ཡོད་པ་ཡིན་ན་འདི་གའི་དེ་ཞུ་གི་རེད། ཨ་ནི་ཞུ་ཙམ་པ་ལ་འདི་འདྲའི་ཡིན་དུས་ཙམ་པ་ལ་ད་འདི་འདྲའི་ཞུ་མ་དགོས་པ་སྔོན་ཚུད་ནས་ཚང་མས་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བཞིན་འདི་སྙན་སེང་ཞུ་ཡ་ཡིན་ལགས། ལགས་ལགས་སོ། ཨ་ནི་སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་ལགས། ད་རིང་ང་ཚོ་ལས་རིམ་ལ་ཕེབས། ཨ་ནི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་སྐོར་ལ་ངོ་སྤྲོད་ཀྱི་ད་ཅིག་ལམ་སྟོན་གསལ་བཤད་འདུག་བྱས་གནང་བ་དེ་ལ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ཁོང་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་གནང་རྣམ་རྒྱལ་ལགས།